ད་དེ་རིང་ཕོ་ལྷ་ངོ་སྤྲོད་བྲིས་པའི་ལས་རིམ་གཟིགས་མཁན་གྱི་ཤ་ཁྲག་གཅིག་པའི་ཁ་བ་གངས་ཅན་པ་ཚང་མ་ལ་2023གྱི་སྤྱི་ཟླ་5པའི་ཚེས་པ་13རེས་གཟའ་སྤེན་པ་གི་ཉིན་མོ་ལ་ངས་བརྙན་འདི་བཟོ་གི་ཡོད། ད་དེ་རིང་གི་བརྙན་འདི་ང་ཚོ་ཚང་མས་ཀྱི་ད་ཧ་གོ་བ་ནང་བཞིན་ད་བོད་ཀྱི་རྩོམ་པ་པོ་དང་དེ་ནི་བོད་ཀྱི་གློག་བརྙན་འཁྲབ་ཁྲིད་པ་གྲགས་ཅན་བོད་པ་པད་མ་ཚེ་བརྟན་ལགས་ད་གློ་བུར་དུ་སྐུ་ཚེ་མ་བརྟན་པ་དེའི་གནད་དོན་དང་འབྲེལ་བྱས་ནས་ངས་དེ་རིང་གནད་དོན་ཁག་ཅིག་གི་ཐོག་ལ་ང་རང་སྒེར་གྱི་བསམ་ཚུལ་ཅིག་ཞུ་ཡ་ཡིན། ད་དང་པོ་དེ་དེ་ནི་མི་སྒེར་གྱི་གསང་བ་དང་རྩ་དོན་འཐབ་རྩོད་ཀྱི་འབྲེལ་བ་དེའི་སྐོར་ལ་བཀའ་མོལ་ཅིག་ཞུ་ཡ་ཡིན། ད་སྤྱིར་བཏང་བོད་ཀྱི་རྩོམ་པ་པོ་དང་གློག་བརྙན་བཟོ་སྐྲུན་པ་པད་མ་ཚེ་བརྟན་ལགས་གློ་བུར་དུ་སྐུ་ཚེ་མ་བརྟན་པའི་སྐོར་ལ་དྲ་ལམ་དུ་མྱ་ངན་གུས་འདུད་དང་གླེང་སློང་ཆེན་པོ་ཅིག་འགྲོ་བཞིན་པ་རེད། དེའི་ཁྲོད་ནས་ཁོང་དང་འབྲེལ་བའི་གནས་ཚུལ་ཁག་ཅིག་བོད་མི་སྒེར་པ་འབྲེལ་ཡོད་ཚོ་གིས་ད་ཅིག་ཕྱིར་བསྒྲགས་བྱས་པའི་གི་ཁྲོད་ནས། ད་དྲ་ལམ་དུ་འགྲིག་མ་སོང་ཟེར་ཡག་གི་གནད་དོན་ཆེན་པོ་གཅིག་དེ་ཀུན་དགའ་བཀྲ་ཤིས་ལགས་ཀྱི་ངོ་དེབ་ཀྱི་ཐོག་ལ་དེ་སྔོན་པད་མ་ཚེ་བརྟན་ལགས་ཀྱིས་ཨ་རི་ནས་རྒྱལ་བ་རིན་པོ་ཆེ་དང་ཞལ་མཇལ་བྱུང་བའི་གི་སྐོར་ཡོངས་བསྒྲགས་བྱས་པ་དེ་ཆགས་བསྡད་ཀྱི་ཡོད་རེད། ད་དེ་ལ་བོད་མི་མང་པོ་གིས་དྲ་ལམ་ནས་ནི་དེ་འབྲེལ་གྱི་གནས་ཚུལ་ཡོངས་བསྒྲགས་བྱས་པ་དེ་གིས་པད་མ་ཚེ་བརྟན་ལགས་ཀྱི་ནང་མི་ལ་དཀའ་ངལ་འཕྲད་ཡ་དང་། དེ་ག་ནང་བཞིན་མ་འོངས་པ་བོད་ནང་ནས་རྒྱལ་སྤྱིའི་ཐོག་ལ་ཅིག་བོད་པ་ཡོང་ཡག་གི་གོ་སྐབས་ལ་འགོག་རྐྱེན་འགྱུར་ཡག་གི་གླེང་སློང་དང་སེམས་ཁྲལ་གནང་གི་འདུག་དེ་ནས་པད་མ་ཚེ་བརྟན་ལགས་སྐུ་ཚེ་མ་བརྟན་པའི་རྗེས་ལ་དེ་སྔོན་ཁོང་དང་ད་བཙན་བྱོལ་བོད་མི་བར་ལ་འབྲེལ་བ་བྱུང་བ་གི་གནས་ཚུལ་མང་པོ་ཅིག་ད་དོ་བདག་སོ་སོ་གི་སྤྱི་ཚོགས་དྲ་ལམ་དང་བཅར་འདྲི་གི་ལས་རིམ་དེ་འདྲ་ལ་ཕྱིར་བསྒྲགས་བྱས་སོང་། ཡིན་ན་ལས་དེ་ཚོ་ལ་ད་དེ་ཙམ་གྱི་ཅིག་དོ་སྣང་དང་ཡང་བསམ་ཚུལ་མེད་པ་བྱས། ད་རྒྱལ་བ་རིན་པོ་ཆེ་དང་མཇལ་འཕྲད་བྱུང་བའི་སྐོར་ཡོངས་བསྒྲགས་བྱས་པ་དེ་ལ་ད་མ་འགྲིག་པའི་བསམ་ཚུལ་ཤུགས་ཆེན་པོ་ཅིག་སྤྱི་ཚོགས་དྲ་ལམ་ལ་བྱུང་བཞིན་པ་འདི། དེ་ནི་རྒྱ་ནག་གི་རྒྱུན་ལྡན་ལ་ཁ་བྲལ་རིང་ལུགས་པ་དང་རྒྱལ་ཁབ་ལ་ངོ་ལོག་པ་ཟེར་ཡག་གི་ད་མཛུབ་མོ་བཙུགས་ས་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་ཆགས་ཡོད་པའི་ཆ་ནས། དེ་ནི་བོད་ནང་ལ་སྡོད་མཁན་དང་དེ་ཡང་ད་ལྟ་ཡང་ད་ནང་མི་བོད་ནང་ལ་ཡོད་མཁན་གཅིག་རྒྱལ་བ་རིན་པོ་ཆེ་དང་མཇལ་འཕྲད་བྱུང་བའི་གི་གནས་ཚུལ་དེ་ཡོངས་བསྒྲགས་བྱས་ཡོང་དུས་དེ་རང་བཞིན་གྱི་གནད་དོན་ཆེན་པོ་གཅིག་ཆགས་ཀྱི་ཡོད་རེད། ལྷག་པར་དུ་མཇལ་ཁའི་སྐབས་ལ་ནི་ཡར་དམ་བཅའ་ཕུལ་བ་དང་མར་བཀའ་སློབ་ལམ་སྟོན་ཕེབས་ཡག་གི་སྐོར་དེ་ཚོ་ཡོངས་བསྒྲགས་བྱས་པའི་སྐབས་ལ་ད་དེ་དེ་བས་ཀྱང་བློ་འཚབ་དགོས་ཡག་གི་གནད་དོན་གཅིག་རང་བཞིན་གྱི་ཆགས་ཀྱི་ཡོད་རེད། དེ་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། རྒྱ་ནག་གིས་དུས་རྒྱུན་དུ་བོད་ནང་གི་བོད་མི་ཚོ་ལ་སུན་གཙེར་བཟོ་ཡག་གི་གནད་དོན་ཆེ་ཤོས་དེ། དེ་ནི་རྒྱལ་བ་རིན་པོ་ཆེ་ལ་འབྲེལ་བ་ཡོད་ཚུལ་དང་ལས་འགུལ་ག་རེ་ཡིན་ན་ཅིག་རྒྱལ་བ་རིན་པོ་ཆེ་གིས་དེ་ནི་བརྒྱུད་སྐུར་བྱས་པ་ངན་སྐུལ་བྱས་པ་གི་ད་དེ་འདྲ་གི་མ་ཉེས་ཁ་གཡོག་དང་སུན་གཙེར་གྱི་གནས་ཚུལ་ཅིག་བོད་ནང་ལོགས་ལ་ད་ཡོང་བསྡད་ཀྱི་ཡོད་རེད། དེ་རིང་ཀུན་དགའ་བཀྲ་ཤིས་ཀྱིས་ད་པད་མ་ཚེ་བརྟན་ལགས་དང་རྒྱལ་བ་རིན་པོ་ཆེ་མཇལ་འཕྲད་བྱུང་བའི་གི་གནས་ཚུལ་དེ་ཡོངས་གྲགས་བཟོས་པའི་གི་ཀུན་སློང་དེ་སྡུག་ཅག་རེད་ལབ་གི་མེད་དེ། ཡིན་ན་ཡང་ཁོ་རང་གི་གནས་ཚུལ་དེ་ཡོངས་གྲགས་སྤེལ་བ་ལ་ང་རང་གི་ངོས་ནས་དེ་ལ་བློ་ཕམ་དང་ངོ་རྒོལ་ཡོད་དེ་གསལ་པོ་ཡིན། ནམ་རྒྱུན་དུ་བོད་ནང་ལོགས་ལ་ད་དོ་ཕོག་ཡོང་ཡག་གི་གནས་ཚུལ་དེ་འདྲ་བོ་དྲ་ལམ་ལ་སྤེལ་བ་ལམ་སང་མཐོང་བའི་སྐབས་ལ། དེ་ནི་གནས་ཚུལ་དེ་སྤེལ་མཁན་དོ་བདག་ལ་ངས་ལམ་སང་ཐད་ཀར་འབྲེལ་བ་ཞུ་བྱས་ནས་གནས་ཚུལ་དེ་ཚོ་མར་ལེན་ཡག་གི་ཐབས་ཤེས་བཟོ་གི་ཡོད། ད་དེ་རིང་ངས་བརྙན་དེ་ལྟ་མཁན་གྱི་ནང་ལོགས་ལ་ཡང་དེ་སྔོན་ངས་དེ་འདྲ་གི་འབྲེལ་བ་བཟོ་མྱོང་ས་དེ་འདྲ་ཏན་ཏན་ཡོད་སྲིད་ཀྱི་རེད། ཡིན་ན་ལས་ཁ་སང་ཀུན་དགའ་བཀྲ་ཤིས་ཀྱིས་གནས་ཚུལ་དེ་སྤེལ་བ་མཐོང་བའི་སྐབས་ལ། གནས་ཚུལ་དེ་མི་གཞན་དག་མང་པོ་གིས་དེ་ནི་སྤྱི་ཚོགས་དྲ་ལམ་ཁག་ལ་པར་བཤུས་དང་བརྒྱུད་སྤེལ་བཟོས་ཟིན་པའི་གི་ཆ་ནས། དེ་ནི་འབོད་སྐུལ་བཟོས་པ་ཡིན་ན་ལས་འབོད་སྐུལ་བཟོས་ནས་ཕན་ཐོགས་ཡོང་ཡ་མེད་པའི་གི་གནད་དོན་ཆགས་དུས། ད་དེ་གནས་ཚུལ་དེ་སྤེལ་བ་ལ་མ་འགྲིག་པའི་བསམ་ཚུལ་དེ་ང་རང་གིས་སྐབས་དེ་དུས་ཐད་ཀར་ངོ་དེབ་ཀྱི་ཐོག་ལ་སྤེལ་བ་ཡིན། དེ་ནས་རིགས་གཅིག་གིས་བོད་དང་རྒྱ་ནག་ནང་ལོགས་ལ་ད་ལྟ་བསྡད་ཡོད་པའི་གི་རྩོམ་པ་པོ་འོད་ཟེར་གྱིས་མོ་རང་གི་ངོ་དེབ་ཀྱི་ཐོག་ལ་རྒྱལ་བ་རིན་པོ་ཆེ་དང་དྲ་ལམ་ནས་མཇལ་བའི་གི་སྐུ་པར་དེ་ཚོ་བཞག་འདུག་དེ་མོ་རང་འཛིན་བཟུང་བྱེད་ཀྱི་མི་འདུག་དེ་འདྲ་ཡིན་པའི་རྒྱུ་མཚན་གྱིས་པད་མ་ཚེ་བརྟན་ལགས་ཀྱིས་རྒྱལ་བ་རིན་པོ་ཆེ་དང་མཇལ་འཕྲད་ཞུ་བའི་སྐོར་ཕྱིར་བསྒྲགས་བྱས་པ་ཡིན་ན་ལས། ཁོ་རང་གི་ནང་མི་ལ་དཀའ་ངལ་འཕྲད་ཀྱི་མ་རེད་ལབ་མཁན་དེ་འདྲ་གི་རིགས་གཅིག་འདུག་ད་དེའི་གནད་དོན་གཉིས་དེ་རྩ་བ་ཉིད་ནས་གཅིག་པ་མ་རེད་ཞུ་གི་ཡོད་ང་རང་གི་ངོས་ནས། རྒྱུ་མཚན་ག་རེ་བྱས་ནས་རེད་ལབ་ན། རྩོམ་པ་པོ་འོད་ཟེར་གྱིས་རྒྱ་ནག་ལ་སྐྱོན་བརྗོད་ག་ཚོད་བྱས་པ་ཡིན་ན་ལས་མོ་འཛིན་བཟུང་བྱེད་ཀྱི་མེད་པ་དེ་ད་ ད་དམིགས་བསལ་གྱི་གནད་དོན་ཅིག་ཆགས་བསྡད་ཀྱི་ཡོད་རེད། བོད་མི་གཞན་དག་གིས་རྒྱལ་བ་རིན་པོ་ཆེ་གི་སྐུ་པར་ཆུང་ཆུང་ཅིག་མངོན་གསལ་མེད་པའི་ཐོག་ནས་ཉར་བ་ཡིན་ན་ལས་རྒྱ་ནག་གིས་འཛིན་བཟུང་བྱེད་ཀྱི་ཡོད་རེད། ཐ་ན་སྲོག་ཡན་ཆོད་ཤོར་གྱི་ཡོད་རེད། ཡིན་ན་ལས་འོད་ཟེར་གྱིས་རྒྱལ་བ་རིན་པོ་ཆེ་དང་དྲ་ལམ་ནས་མཇལ་འཕྲད་བྱུང་བ་གི་པར་དེ་རྦད་དེ་ཡོངས་གྲགས་ཀྱི་ཐོག་ནས་རྒྱལ་སྤྱིའི་ཐོག་ལ་བཀྲམ་པ་ཡིན་ན་ལས། གང་ལྟར་མོ་འཇུ་བཟུང་མ་བྱས་པའི་གནད་དོན་དེ་དམིགས་བསལ་བ་ཅིག་རེད། མོ་རང་དང་མོ་རང་གི་ཁྱོ་ག་རྒྱ་རྒན་ཝང་ལིན་ཞུང་བཟའ་ཚང་གཉིས་ལ་ང་འདྲ་བོ་བྱས་ན་ཡིད་ཆེས་རྩ་བ་ཉིད་ནས་མེད། དེ་སྔོན་ནས་ཁོ་རང་གཉིས་ལ་དོགས་གཞི་ཡོད་པ་དེ་ང་དང་རྒྱུས་ཡོད་ཚོ་གིས་ཧ་གོ་གི་རེད། ཟམ་གདོང་རིན་པོ་ཆེ་བཀའ་ཤག་གི་སྐབས་ལ་རྒྱ་རྒན་ཝང་ལིན་ཞུང་རྡ་ས་ལ་ཁྲིད་ཡོང་ནས་སོ་གར་སློབ་གྲྭ་ལ་རིམ་འཕེལ་དམངས་གཙོ་ཟེར་ཡག་གི་ཐོག་ལ་ཉི་མ་མང་པོ་ལ་ཟབ་སྦྱོང་སྤྲད་ཡག་གི་ཐབས་ཤེས་དང་འཆར་གཞི་བཞག་པ་ཡིན་ན་ལས། སྐབས་དེ་དུས་ཀྱི་སོ་གར་སློབ་གྲྭའི་སློབ་ཕྲུག་གི་ནང་ལོགས་ནས་རྣམ་དཔྱོད་ཅན་ཚོ་གིས་ལས་འགུལ་དེ་དང་ལེན་མ་བྱས་པའི་རྒྱུ་མཚན་གྱིས་ཁོང་ཚོ་གིས་ཝང་ལིན་ཞུང་གི་རིམ་འཕེལ་དམངས་གཙོ་གི་ཟབ་སྦྱོང་དེ་སྤྲད་ཐུབ་ཡོད་མ་རེད། སྤྱིར་བཏང་ནས་འོད་ཟེར་བཟའ་ཚང་གཉིས་དེ་རྒྱ་ནག་གིས་ང་ཚོ་བོད་པའི་གཏམ་དཔེ་ལ་ཡོད་པ་ནང་བཞིན་ལུག་མགོ་བཀག་ནས་ཁྱི་ཤ་བཙོང་ལབ་ཡག་གི་དཔེ་གི་ནང་ལོགས་ནས་ལུག་མགོ་དེ་ཆགས་བསྡད་ཀྱི་ཡོད་རེད། དེ་བོད་པ་ཚོ་གིས་ཧ་གོ་དགོས་ཀྱི་རེད། དེ་ནས་རིགས་གཅིག་གིས་པད་མ་ཚེ་བརྟན་དང་རྒྱལ་བ་རིན་པོ་ཆེ་མཇལ་འཕྲད་ཀྱི་སྐོར་དེ་ཡོངས་གྲགས་བྱས་པ་ཡིན་ན། ཁོ་རང་ལ་སྤྱི་ཚོགས་ཀྱི་ཐོག་ནས་ལྟ་སྟངས་ཡག་ཏུ་འགྲོ་བའི་རྒྱུ་མཚན་གྱིས་ད་མཇལ་འཕྲད་ཀྱི་སྐུ་པར་དེ་ཚོ་ཡོངས་གྲགས་བཟོས་ན་འགྲིག་གི་འདུག་ཟེར་མཁན་ཁག་ཅིག་འདུག་ད་དེ་འདྲའི་གི་ལྟ་སྟངས་དེ་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གི་མཚན་བེད་སྤྱོད་གཏོང་བྱས་ནས་དཀར་པོ་ནག་པོ་བཟོ་ཡ་ནག་པོ་དཀར་པོ་བཟོ་ཡ་གི་ཤུགས་རྐྱེན་གྱི་འོག་ལ་ད་དེ་འདྲའི་གི་ལྟ་སྟངས་ཅིག་ཡོང་གི་རེད། ཡོང་ཆོག་གི་རེད། ཡིན་ན་ལས་པད་མ་ཚེ་བརྟན་ལྟ་བུ་སོ་སོ་གི་ལས་དོན་ལ་སོ་སོ་གི་གདེང་ཚོད་དང་སྤོབས་པ་ཡོད་པ། ལྷག་པར་དུ་སོ་སོ་ཤི་ཚར་བའི་རྗེས་ལ་སྤྱི་ཚོགས་ཀྱི་ལྟ་སྟངས་དང་དུར་འཇུག་ག་འདྲ་བྱེད་མིན་ལ་སེམས་ཁྲལ་བཟོ་མཁན་ཅིག་རྩ་བ་ཉིད་ནས་མ་ཡིན་པ། ཤི་ཚར་བའི་རྗེས་ལ་ཡིན་པ་ཡིན་ན་ལས། ཁོ་རང་གི་བྱ་གཞག་དེ་ཚོ་སྤྱི་ཚོགས་ཀྱིས་ག་འདྲ་བྱས་ནས་རྒྱུན་འཁྱོངས་ཡོང་མིན། ཁོ་རང་གི་བརྩམས་ཆོས་དེ་ཚོ་ལ་སྤྱི་ཚོགས་ཀྱི་དོ་ཁུར་ག་འདྲ་ཡོང་མིན་དེ་ཁོ་རང་ཤི་ཚར་བའི་རྗེས་ཀྱི་སེམས་པ་འཇོག་ས་ཅིག་དང་ད་རེ་བ་འདྲ་བོ་ཡིན་པ་དེ་ཁོ་རང་གསོན་པའི་སྐབས་ཀྱི་སྐད་ཆ་ལས་ཤེས་ཐུབ་ཡ་ཅིག་ཡིན་པའི་རྒྱུ་མཚན་གྱིས། ཁོ་རང་ཤི་ཚར་བའི་རྗེས་ལ་སྤྱི་ཚོགས་ཀྱི་ལྟ་སྟངས་ཡག་ཏུ་འགྲོ་དགོས་ཡ་དེ་པད་མ་ཚེ་བརྟན་ལ་འདྲ་བོ་གི་མི་རླབས་ཆེན་ཅིག་ལ་དེ་གནད་འགག་ཆགས་ཀྱི་ཡོད་མ་རེད། དེ་ནས་ཁ་ཅིག་གིས་མི་ཤི་ཚར་བའི་གི་རྗེས་ལ་མཇལ་ཁ་གི་སྐོར་དེ་ཚོ་ཕྱི་བསྒྲགས་མ་བཟོ་བ་ཡིན་ན་ཨ་ནི་ཕྱི་བསྒྲགས་ག་དུས་བཟོ་ཡ་རག་གི་རེད་ཟེར་ད་དེ་འདྲའི་ལབ་མཁན་ཡང་འདུག་སྤྱིར་བཏང་ནས་བོད་ཀྱི་འཐབ་རྩོད་འདི་མི་ཚང་གཅིག་གི་འཐབ་རྩོད་མ་ཡིན་པ། རྒྱལ་ཁབ་ཅིག་གི་འཐབ་རྩོད་ཡིན་པའི་རྒྱུ་མཚན་གྱིས་དེ་དང་འབྲེལ་བའི་གི་གསང་བ་གི་རིགས་དེ་དོ་བདག་མི་བྱེ་བྲག་པ་ཤི་སོང་བའི་སྐབས་ལ་གསང་བ་དེ་ཡོངས་གྲགས་བཟོ་མ་བདེ་བ་ཡིན་ན་ལས་བོད་རང་བཙན་སླར་གསོ་བྱུང་བའི་གི་སྐབས་ལ་གསང་བ་ཕྱི་བསྒྲགས་བཟོ་ཆོག་གི་རེད། དེ་བར་དུ་དེའི་གནས་ཚུལ་དེ་ལོ་རྒྱུས་ཀྱི་གསང་བའི་ཡིག་ལམ་ནང་ལོགས་ལ་དོ་བདག་སྒེར་དང་སྤྱི་ཚོགས་ཀྱིས་ཉར་དགོས་ཡ་གི་གནད་དོན་ཅིག་རེད། ང་ཚོ་ལ་མཐའ་མའི་རྒྱལ་ཁ་ཅིག་ཐོབ་ཡ་ཡོད་པ་གི་ཡིད་ཆེས་དང་རེ་བ། འདུན་པ་འབད་བརྩོན་ཡོད་པའི་ཐོག་ནས། ང་ཚོ་ལ་མཐའ་མའི་རྒྱལ་ཁ་དེ་ཐོབ་པའི་སྐབས་ལ་ང་ཚོ་དགའ་སྟོན་ཙམ་མ་ཡིན་པ། ང་ཚོ་ཐུན་མོང་གི་གསང་བ་མང་པོ་ཅིག་སྤྱི་ཚོགས་དང་མི་སྒེར་བྱེ་བྲག་པ་རེ་རེ་གི་གསང་བ་མང་པོ་ཅིག་ཕྱི་བསྒྲགས་བཟོ་ཆོག་ཡ་དང་། དེའི་དམིགས་ཚད་དང་དེའི་འདུན་པ་འདྲ་བོ་དེའི་རེ་བ་འདྲ་བོ། དེ་ཡང་ང་ཚོ་ལ་ཡོད་དགོས་པ་དེ་འཐབ་རྩོད་ལ་གལ་ཆེན་པོ་རེད་དྲན་གྱི་ཡོད། གནད་དོན་གཙོ་བོ་དེ་ད་བོད་དང་རྒྱ་ནག་བར་གྱི་གསང་བའི་གནད་འགག་དེ་ག་རེ་ཡིན་མིན་དང་དེ་ལ་འཛིན་མཚམས་འདྲ་བོ་ཅིག་ག་འདྲ་དགོས་མིན་གྱི་སྐོར་ནས་སྐད་ཆ་བཤད་པ་ཡིན་ན། རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་པ་ནས་བཟུང་སྟེ་བོད་དང་རྒྱ་ནག་བར་ལ་དགྲ་དང་འཐབ་རྩོད་ཀྱི་ལོ་རྒྱུས་ཅིག་རྒྱ་ནག་གིས་འགོ་བཙུགས་ཡོད་རེད། དེ་ང་ཚོ་ལ་གདམ་ག་མེད་པའི་གི་གནད་དོན་ཅིག་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་བོད་རང་བཙན་སླར་གསོ་མ་བྱུང་གི་བར་ལ་བོད་གཞིས་བྱེས་མ་འཛོམས་ཀྱི་བར་ལ་བོད་དང་རྒྱ་ནག་བར་ལ་དགྲ་དང་འཐབ་རྩོད་ཀྱི་གནས་བབ་མཇུག་སྒྲིལ་མེད་པ་དེ་ང་ཚོས་ཤེས་དགོས་ཡ་དང་བརྗེད་མི་རུང་བའི་གནད་དོན་དང་པོ་དེ་རེད། གནད་དོན་དེ་རྩ་འཛིན་བྱས་པའི་ཐོག་ནས། དེ་འདྲའི་གི་བོད་དང་རྒྱ་ནག་གཉིས་དགྲ་དང་འཐབ་རྩོད་ཀྱི་གནས་བབ་མཇུག་མ་སྒྲིལ་བར་དུ། བོད་དང་རྒྱ་ནག་བར་ལ་མི་སྒེར་གྱི་གསང་བ་ཡིན་ན་ལས་དེ་བོད་སྤྱི་པ་དང་རྩ་དོན་འཐབ་རྩོད་ཀྱི་གསང་བ་ཅིག་ཡིན་པའི་གནད་འགག་དེ་ཧ་གོ་དགོས་ཡ་དང་དེ་བརྗེད་མི་རུང་བ་དེ་གནད་དོན་གཉིས་པ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་མི་སྒེར་གཅིག་གྲོངས་པ་དང་། ལམ་སང་དེའི་གསང་བ་ཡོད་ཚད་དང་དེའི་སྐོར་ལ་ཤེས་རྟོགས་ཡོད་ཚད་དེ་སྤྱི་ཚོགས་དྲ་ལམ་ལ་ཕྱི་བསྒྲགས་བྱེད་ཡ་དེ་ད་ང་ཚོ་གི་བོད་ཕྱི་ནང་བར་དང་། དེ་ནས་ཅིག་ཤེས་མཁན་གྱི་འབྲེལ་ཡོད་ཚོ་ལ་འགན་མ་འཁྱེར་བ་དང་། ལྷག་པར་དུ་དེ་ལས་ཀྱང་རྒྱ་ཆེ་ས་བོད་ཀྱི་རྩ་དོན་འཐབ་རྩོད་ལ་འགན་མ་འཁྱེར་བ་ཆགས་ཀྱི་ཡོད་རེད། དེ་ག་རེ་བྱས་ནས་ལབ་གི་ཡོད་ལབ་ན། རྩ་དོན་འཐབ་རྩོད་ཀྱི་གསང་བ་དེ་མི་སྒེར་པ་གི་ཤི་གསོན་གྱི་དུས་བཀག་ཙམ་ཅིག་མ་རེད། དེ་མིན་པའི་རྒྱུ་མཚན་དེ་རྒྱལ་ཁབ་སོ་སོ་གི་གསང་བ་གི་ཡིག་ཆ་ནང་ལོགས་ལ། ཌི་ཁི་ལ་སི་ཕའི་དང་དེ་ནི་ཁི་ལ་སི་ཕའི་ལབ་ཡག་གི་གསང་བའི་ཡིག་ཆ་ཕྱིར་བསྒྲགས་བྱེད་མིན་གྱི་སྡེ་ཚན་འདྲ་བོ་སྡེ་ཚན་ཆེན་པོ་གཉིས་ལ་དབྱེ་བ་ཕྱེ་བྱས་ནས། གསང་བ་ཁག་ཅིག་དོན་ཆེན་བྱེ་བྲག་པ་མཇུག་སྒྲིལ་བ་དང་། དེ་ནི་དེ་དང་འབྲེལ་བའི་གསང་བ་ཕྱིར་བསྒྲགས་བཟོ་ཡ་གཅིག་དང་། གསང་བ་རིགས་གཅིག་ཐད་ཀར་གྱི་དོན་ཆེན་བྱེ་བྲག་པ་མཇུག་སྒྲིལ་བ་ཡིན་ན་ལས་དེའི་ཤུགས་རྐྱེན་དང་འབྲེལ་ཡོད་ལ་དོ་ཕོག་མི་ཡོང་ཡག་གི་ཆེད་དུ། ད་དུང་ཡང་དེའི་གསང་བ་དེ་ཕྱིར་བསྒྲགས་མ་བཟོ་བ་བྱས་ནས་ལོ་བཅུ་ཕྲག་མང་པོ་ལ་གཅིག་གསང་བ་དེ་ཉར་འཇོག་བྱེད་ཡ་དེ་འཛམ་བུ་གླིང་གི་རྒྱལ་ཁབ་ཚང་མ་གི་གསང་བའི་གི་སྤྱི་སྲོལ་གི་ཡིག་ཆ་ཉར་སྟངས་ཅིག་ཆགས་ཀྱི་ཡོད་རེད། བོད་ལ་མཚོན་པ་ཡིན་ན་ལས་བོད་གཞིས་བྱེས་བར་གྱི་འབྲེལ་བ་དང་གསང་བའི་གནས་ཚུལ་ཁག་ཅིག་ངེས་པར་དུ་བོད་རང་བཙན་སླར་གསོ་མ་བྱུང་བར་དུ་དང་བོད་གཞིས་བྱེས་མ་འཛོམས་བར་དུ་དེའི་གསང་བ་དེ་ཉར་འཇོག་དགོས་ཡ་དེ་གནད་དོན་ཆགས་ཀྱི་ཡོད་རེད། དེ་ག་རེ་བྱས་ནས་ཆགས་ཀྱི་ཡོད་རེད་ལབ་ན། སྤྱིར་བཏང་ནས་རྒྱ་ནག་གིས་བོད་མི་ཡོངས་རྫོགས་དང་། མདོར་བསྡུས་ན་བོད་མི་རིགས་དགྲ་བོ་ལ་བརྩི་བྱས་ནས་ཕྱོགས་ཐམས་ཅད་ནས་བོད་མི་རིགས་རྩ་མེད་བཟོ་ཡག་གི་ད་སྲིད་ཇུས་དེ་རྒྱུན་འཁྱོངས་བྱེད་ཀྱི་ཡོད་རེད། ལྷག་པར་དུ་བཙན་བྱོལ་ནང་ལོགས་ལ་ཡོང་ཚར་བའི་གི་རྗེས་ལ་བོད་ཀྱི་དོན་དག་ལ་ལས་ཀ་ཅིག་བྱེད་ཐུབ་ཀྱི་ཡོད་མེད་ལ་མ་ལྟོས་པ། བཙན་བྱོལ་ནང་ལོགས་ལ་འགྲོ་མཁན་གྱི་བོད་མི་ཡོངས་རྫོགས་རྒྱལ་ཁབ་ལ་ངོ་ལོག་པ་ལབ་བྱས་ནས་དགྲ་བོ་ལ་བརྩི་གི་ཡོད་རེད་རྒྱ་ནག་གིས། དེ་བས་ཀྱང་བཙན་བྱོལ་ནང་ལོགས་ལ་བོད་ཀྱི་རྩ་དོན་འཐབ་རྩོད་ལ་མངོན་གསལ་དོད་པོ་གི་ལས་འགུལ་སྤེལ་མཁན་དང་ལས་འགུལ་ནང་ལོགས་ལ་ཆ་ཤས་ལེན་མཁན། ལས་འགུལ་གྱི་གནས་ཚུལ་སྤེལ་མཁན་དེ་ཚོ་རྒྱ་ནག་གི་དམིགས་བསལ་གྱི་དམིགས་འབེན་ཆགས་ཡོད་པའི་ཆ་ནས། ཡག་ཤོས་བྱུང་བ་ཡིན་ན་པད་མ་ཚེ་བརྟན་ལགས་ནང་བཞིན་བོད་ནང་ལོགས་ནས་ཕྱིའི་རྒྱལ་ཁབ་ཁག་ལ་ད་གནས་སྐབས་ཀྱི་སྤྲོ་འཆམ་དང་ལས་དོན་གྱི་ཆེད་དུ་ཡོང་མཁན་དེ་ཚོ་དང་མཉམ་དུ་བཙན་བྱོལ་བོད་མི་སྤྱི་དང་ལྷག་པར་ལས་འགུལ་བ་ཚོ་གི་མི་མང་གི་ཁྲོད་ལ་ཁོང་ཚོ་དང་ཐུག་འཕྲད་མ་བྱས་ན་ཡག་པོ་ཡོད་རེད། དེ་བས་ཀྱང་ཁོང་ཚོ་དང་མཉམ་དུ་པར་ལེན་ཡག་དང་དེ་ཚོ་ཕྱི་ལོགས་ལ་བཀྲམ་ཡག་གི་གནད་དོན་དེ་མ་བྱས་ན་ཡག་ཡོད་རེད། ལྷག་པར་དུ་ཐུག་འཕྲད་བྱས་ཡོད་པ་ཡིན་ན་ལས་དེའི་གནས་ཚུལ་དང་པར་ལྷག་པར་དུ་ཁོ་རང་ཚོ་གི་བཤད་པའི་གི་སྐད་ཆ་ཁག་ཅིག་བོད་གཞིས་བྱེས་མ་འཛོམས་བར་དུ་ངེས་པར་དུ་གསང་བ་བྱས་ནས་ཉར་དགོས་ཡག་གི་གནད་དོན་ཆགས་ཀྱི་ཡོད་རེད། དེ་འདྲ་མ་བྱས་པ་ཡིན་ན་ཐད་ཀར་འབྲེལ་བ་ཡོད་པའི་གི་པད་མ་ཚེ་བརྟན་ལྟ་བུ་དེ་རིང་ཤི་ཚར་བ་ཡིན་ན་ལས་ཁོ་རང་དང་འབྲེལ་ཡོད་མང་པོ་ཅིག་ལ་རྒྱ་ནག་གི་མ་འོངས་པ་འདྲི་རྩད་ཀྱི་གནས་ཚུལ་སྔོག་ཡག་གི་ཐབས་ཤེས་དང་། དེ་ག་ནང་བཞིན་ཕྱིས་སུ་བོད་ནང་ལོགས་ནས་རྒྱལ་སྤྱིའི་ཐོག་ལ་ཅིག་བོད་པ་འགྲོ་ཡག་གི་གོ་སྐབས་རག་མཁན་དེ་ཇེ་ཉུང་དུ་འགྲོ་ཡག་གི་རྒྱུ་རྐྱེན་ལ་ཏན་ཏན་ཆགས་སྲིད་ཀྱི་རེད། དེ་ག་ནང་བཞིན་བོད་ནང་གི་གནད་དོན་ཅིག་ཕྱི་ལོགས་ནས་རག་ཡག་གི་ད་ཁོར་ཡུག་ཆུང་ཆུང་ཅིག་མ་གཏོགས་མེད་པ་དེ་ཡང་རྩ་མེད་ལ་འགྲོ་ཡག་གི་རྒྱུ་རྐྱེན་ལ་ཆགས་སྲིད་པའི་རྒྱུ་མཚན་གྱིས་ངེས་པར་དུ་ང་ཚོའི་རྩ་དོན་ལ་འགན་སེམས་ཡོད་པ་གི་ཐོག་ནས་གནས་ཚུལ་ག་རེ་སྤེལ་དང་མི་སྤེལ་ལ་ཐག་གཅོད་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ངའི་དེ་རིང་གི་སྐད་ཆ་འདི་གཏམ་བཤད་མིན། ངའི་དེ་རིང་གི་སྐད་ཆ་འདི་རིང་ཐུང་གི་བོད་རིགས་སྤུན་ཟླ་ཡོངས་ལ་སེམས་གཏམ་བཅས་ཀྱི་རེ་སྐུལ་དང་། དུས་རྒྱུན་དུ་ང་རང་གི་ཡིན་པ་ཡིན་ན་ལས་དེའི་ཐད་ལ་ཅིག་དོ་ཁུར་དང་འབད་བརྩོན་བཟོ་གི་ཡོད་པའི་རྒྱུ་མཚན་གྱིས་བཀའ་མོལ་དེ་ཞུ་གི་ཡོད། ང་རང་འདྲ་བོ་ཅིག་ཡིན་པ་ཡིན་ན་ལས་པད་མ་ཚེ་བརྟན་ལགས་སྔོན་མ་དུས་ཚོད་རིང་པོ་ཅིག་ནས་པད་མ་ཚེ་བརྟན་ལགས་ལ་ཅིག་དོ་སྣང་དང་དགའ་གུས་བྱེད་མཁན་ཅིག་ཡིན། ཡིན་ན་ལས་ཁོ་རང་བོད་ལ་བཞུགས་ཀྱི་ཡོད་པ་དང་ང་འདྲ་བོ་ཅིག་ཡིན་ན་དགྲ་བོ་རྒྱ་ནག་གི་དངོས་སུ་མིང་སྟོང་བཟོ་མྱོང་བའི་གི་ད་བོད་རང་བཙན་གྱི་ལས་འགུལ་བ་ཅིག་ཡིན་པའི་ཆ་ནས་ངས་ད་ལྟ་བར་ལ་ཁོང་ལ་ཅིག་སོ་སོ་སྒེར་གྱི་དགའ་གུས་ཡོད་པའི་གི་རྣམ་འགྱུར་དེ་རྩ་བ་ཉིད་ནས་བསྟན་ཕོད་མ་མྱོང་། བསྟན་མ་མྱོང་། དེ་བས་ཀྱང་ཁོ་རང་སྔོན་མ་ནིའུ་ཡོག་ང་ད་ལྟ་བསྡད་ས་གི་ས་ཆ་འདི་ནིའུ་ཡོག་ལ་གློག་བརྙན་དང་འབྲེལ་བའི་གི་འདུ་འཛོམས་དེ་འདྲ་ལ་ང་རང་འདྲ་བོ་ཅིག་ན་བཅར་ཡག་གི་འདོད་པ་ཤུགས་ཆེན་པོ་བྱུང་སྟེ། ལྷག་པར་དུ་བཅར་ཡག་གི་འདུན་པ་དང་མཉམ་དུ་མ་མཐའ་ཡང་ཁོ་རང་ལ་ཅིག་ལག་པ་ཅིག་བཏང་ཡག་ལག་འཇུ་ཅིག་བྱེད་ཡག་གི་འདུན་པ་ཤུགས་ཆེན་པོ་ཡོད། ཡིན་ན་ལས་ད་ཅིག་ཁོ་རང་ལ་དེ་འདྲ་བྱས་པ་ཡིན་ན་གནོད་སྐྱེལ་གི་རེད་བསམ་བྱས་ནས་སོ་སོ་འདྲ་བོ་ཅིག་ཡིན་ན་ཅིག་སོ་སོའི་འདུན་པ་དེ་བཀག་བྱས་ནས་བཅར་མ་ཕོད་བསྡད་མཁན་གྱི་གང་ཟག་ཅིག་ཡིན། དེ་འདྲའི་ད་བོད་པ་དང་ཅིག་བོད་པ་བར་ལ་རང་ལུང་པ་ནས་ཡིན་ན་ལས་ཅིག་ཐུག་བསམ་ན་ཐུག་མ་ཕོད་ཡག་ཐུག་ཡག་གི་གནད་དོན་མེད་བསྡད་པ་དེ་ཡང་ང་ཚོའི་རྒྱལ་ཁབ་དང་སྤུན་ཟླ་དགྲ་བོ་གི་བཙན་འཛུལ་གྱི་བཙན་འོག་ལ་ཚད་བཀག་ཐེབས་ཡོད་པའི་རྒྱུ་མཚན་གྱིས་ཆགས་ཀྱི་ཡོད་རེད། དེ་ཡང་ང་ཚོ་ལ་རང་དབང་རང་བཙན་མེད་པའི་གི་གྱོང་གུད་ཀྱི་ཆ་ཤས་ཅིག་རེད། གནད་དོན་དེ་ཚོ་ང་ཚོ་རང་ལུང་པ་གི་བོད་མི་གི་བསམ་པ་དང་འདུ་ཤེས་དང་བྱ་སྤྱོད་ལ་ཡང་དགྲ་བོ་གི་ཚོད་འཛིན་ཐེབས་སྟངས་ཅིག་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོའི་རྩ་དོན་གྱི་ཐད་ནས་ག་རེ་བཟོ་དགོས་མིན་དང་ ག་རེ་ལབ་དགོས་མིན་གྱི་ཐོག་ལ་ངེས་པར་དུ་འགན་ཁུར་ཡོད་པ་ཅིག་དགོས་ཀྱི་ཡོད་རེད། ད་གཅིག་པད་མ་ཚེ་བརྟན་ལགས་གྲོངས་ཡག་གི་རྒྱུ་རྐྱེན་གྱི་སྐོར་ལ་ང་ཚོ་དོགས་པ་ཡོད་པ་ནང་བཞིན་དེ་འདྲ་གི་སྐོར་ལ་གསང་བ་གི་གནས་ཚུལ་བཤད་ཡ་ཡོད་པ་ཡིན་ན་ད་ཕྱི་བསྒྲགས་བཟོ་ཡ་གི་དུས་ཚོད་རེད། དེ་ད་ལྟ་བཟོ་མ་ཐུབ་པ་ཡིན་ན་ཨ་ནི་དུས་ཚོད་ཡོལ་ཡག་གི་གནད་དོན་ཅིག་ཆགས་འགྲོ་གི་ཡོད་རེད། ག་རེ་བྱེད་ལབ་ན་ང་ཚོ་པད་མ་ཚེ་བརྟན་ལགས་གྲོངས་རྐྱེན་གྱི་སྐོར་དེ་རྒྱལ་སྤྱིའི་ཐོག་ལ་ཅིག་ཁུངས་སྐྱེལ་འདྲ་བོ་ཅིག་བྱེད་ཡ་ཡོད་ན་དེ་བྱེད་ཡ་གི་དུས་ཚོད་དེ་ད་ལྟ་ཆགས་བསྡད་ཀྱི་ཡོད་རེད། དེ་མ་གཏོགས་པའི་གནས་ཚུལ་མང་པོ་ཅིག་ང་ཚོ་གི་གང་ལྟར་ཅིག་བོད་རང་བཙན་སླར་གསོ་མ་བྱུང་བར་དུ་བོད་གཞིས་བྱེས་མ་འཛོམས་བར་དུ་གསང་བ་བྱེད་དགོས་ཡ་གི་གནད་དོན་ཆགས་བསྡད་ཀྱི་ཡོད་རེད། གཉིས་པ་དེ་པད་མ་ཚེ་བརྟན་ལགས་ཀྱི་ཚེ་སྲོག་གི་ཐོག་ལ་ཡིན་པ་ཡིན་ན་ལས་དགྲ་བོ་རྒྱ་ནག་གི་འབྲེལ་ལག་བཞག་པ་མིན་ནམ་བསམ་པའི་གི་ད་དོགས་གཞི་དང་དོགས་སློང་གི་སྐོར་ནས་སྐད་ཆ་ཅིག་བཤད་པ་ཡིན་ན། ད་ད་ལྟ་བར་དུ་བོད་པའི་གསར་འགྱུར་བརྒྱུད་ལམ་ཁག་གིས་གནས་ཚུལ་སྤེལ་བ་དང་དེ་ནས་མི་སྒེར་པ་གི་སྤྱི་ཚོགས་དྲ་ལམ་ཁག་ལ་པད་མ་ཚེ་བརྟན་ལགས་གྲོངས་པའི་སྐོར་གྱི་གནས་ཚུལ་སྤེལ་བའི་སྐབས་ལ། དེ་ནས་པད་མ་ཚེ་བརྟན་ལགས་ཀྱི་སྲོག་ཤོར་ཡག་གི་རྐྱེན་རྩ་འདྲ་བོ་དེ་རིགས་གཅིག་གི་སྙིང་གི་རྩ་འགག་པ་རེད་ཟེར་ཡ། ད་རྡོག་རྡོག་སྙིང་ནད་ཀྱིས་གྲོངས་པ་རེད་ཟེར་ཡ་གཅིག་དང་། དེ་ནས་དོན་རྐྱེན་གཞན་པ་གཅིག་དེ་བོད་པ་ཁག་ཅིག་དང་དེ་ག་ནང་བཞིན་ཁོ་རང་ལ་རྒྱུས་ཡོད་ཅོག་གི་རྒྱ་མི་དེ་འདྲ་གིས་དེ་ནས་པད་མ་ཚེ་བརྟན་ལགས་ཀྱི་ད་སྲོག་རླུང་ལབ་དགོས་རེད། དབྱང་དབུགས་ལབ་དགོས་དོ། ད་དབུགས་ཀྱིས་མ་འདང་བ་བྱེད་ཀྱི་ནས་ས་ཁ་མཐོ་ས་ལ་སླེབས་དུས་ལ་དུག་ཕོག་ཡ་ཆོད་རོ། འོ་ད་དེ་འདྲ་བྱས་ནས་སྲོག་ཤོར་བ་རེད་ཟེར་ཡ་གི་ད་ཤི་རྐྱེན་ལ་འགྲེལ་བཤད་མ་འདྲ་བ་ད་ཆེན་པོ་གཉིས་ད་ལྟ་བར་དུ་སྤྱི་ཚོགས་དྲ་ལམ་དང་གསར་འགྱུར་བརྒྱུད་ལམ་ཁག་ལ་མཐོང་བསྡད་ཡོད་རེད། གནད་དོན་དེ་དང་འབྲེལ་བའི་ཐོག་ནས་རྒྱུས་ཡོད་མང་པོ་ཅིག་གིས་པད་མ་ཚེ་བརྟན་ལགས་ལ་སྔོན་མ་གཅིན་སྙི་གི་ན་ཚ་ད་ཡང་པོ་ཅིག་ཡོད་པ་གི་གནད་དོན་མ་གཏོགས་པད་མ་ཚེ་བརྟན་ལ་སྙིང་གི་ན་ཚ་ཡོད་པ་རྩ་བ་ཉིད་ནས་གོ་མ་མྱོང་ཟེར་མཁན་གྱི་ད་སྤྱི་ཚོགས་དྲ་ལམ་ཁག་ལ་མཆན་དང་དེ་འདྲའི་གི་རྩོམ་ཡིག་སྤེལ་བ་དེ་འདྲ་མཐོང་ཡ་འདུག་དེ་འདྲ་བྱེད་དུས་ཅིག་སྔོན་མ་ནས་ཁོ་རང་ལ་གཅིན་པ་མངར་འགྱུར་གྱི་ནད་གཞི་གཅིག་ཡོད་པ་དེ་ད་ཕལ་ཆེར་གསལ་པོ་ཡིན་ས་རེད། ཡིན་ན་ལས་ཉི་མ་ཁ་ཤས་ཀྱི་སྔོན་ལ་པད་མ་ཚེ་བརྟན་ཁོ་རང་གི་གྲོགས་པོ་ད་ལྟ་ཝ་ཤིང་ཊོན་ཌི་སི་ལ་བཞུགས་མཁན་སྟག་ལྷ་རྒྱལ་གྱིས་སྐད་ཆ་དྲིས་པའི་སྐབས་ལ་དེ་ནི་ཁོ་རང་གི་གཟུགས་པོ་བདེ་ཐང་ཡིན་པ་གི་ད་འགྲེལ་བཤད་བརྒྱབ་པ་དེ་ད་ཁོ་རང་གི་དྲི་བ་དྲིས་ལན་སྐབས་ལ་གསལ་པོ་བྱས་ནས་ལབ་ཡོད་རེད། དེ་ནས་ག་རེ་གསལ་པོ་ཆགས་ཀྱི་ཡོད་རེད་ཟེར་ན་ཉི་མ་ཁ་ཤས་ཀྱི་སྔོན་ལ་ཡིན་པ་ཡིན་ན་ལས་ཁོ་རང་ལ་ཅིག་སྙིང་གི་ནད་གཞི་ལ་སོགས་པའི་ནད་གཞི་མེད་པ་གཟུགས་པོ་བདེ་ཐང་ཡིན་པ་དེ་གསལ་བཤད་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་ན་འོ་ན་ཁོ་རང་ཁ་སང་སྙིང་ནད་ཀྱིས་གྲོངས་པ་རེད་ལབ་ཡག་གི་དོན་དག་དེ་ག་རེ་རེད། ད་དེ་དོགས་གཞི་དང་དོགས་སློང་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། མདོར་བསྡུས་ན་ཁོ་རང་ཤི་ཡག་གི་རྐྱེན་དེ་སྙིང་གི་ན་ཚ་རེད་དམ་ཡང་མིན་ན་སྲོག་རླུང་མ་འདང་བས་རེད། དེ་དྲི་བ་གཅིག་དང་དོགས་གཞི་དགོས་པ་གི་གནད་དོན་ཅིག་ཆགས་ཀྱི་ཡོད་རེད། མི་གཅིག་གི་འཆི་རྐྱེན་གྱི་སྐོར་ལ་གནད་དོན་ཆེན་པོ་མ་འདྲ་བ་གཉིས་ཆགས་ཡོང་དུས་ཙམ་པ་ལ་དེ་རང་བཞིན་གྱི་འཆི་རྐྱེན་དེ་ལ་ཁོ་དོགས་པ་དགོས་ཡ་གི་གནད་དོན་ཅིག་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་པད་མ་ཚེ་བརྟན་ལགས་དེ་རིང་གློ་བུར་དུ་སྐུ་སྲོག་ཤོར་བ་གི་ཅིག་ད་འཆི་རྐྱེན་འདྲ་བོ་དེ་ལ་ད་ལྟ་བར་དུ་ཡོངས་གྲགས་ཀྱི་ཐོག་ནས་ད་གནད་དོན་ཆེན་པོ་ཅིག་གི་མ་འདྲ་བ་གཉིས་ཆགས་བསྡད་ཀྱི་ཡོད་དུས་དེ་རང་བཞིན་གྱི་པད་མ་ཚེ་བརྟན་ལགས་ཀྱི་འཆི་རྐྱེན་ལ་དོགས་པ་དགོས་ཡ་དང་དོགས་སློང་དགོས་ཡ་ཅིག་ཆགས་ཀྱི་འདུག་ད་གནད་དོན་དེ་གཉིས་དེ་ནང་ནས་སྲོག་རླུང་མ་འདང་ནས་ཁོ་རང་གི་རྡོག་རྡོག་དེ་ས་མཐོ་ས་ལ་འགྲོ་ཡ་གི་དབུགས་མ་འདང་ནས་གྲོངས་པ་རེད་ཟེར་ཡ་དེ་པད་མ་ཚེ་བརྟན་ལགས་འདྲ་བོ་ཅིག་ལ་ཡོང་མི་སྲིད་པ་འདྲ་བོ་ཅིག་རེད། དེ་ག་རེ་བྱས་ནས་རེད་ལབ་ན་ཁོ་རང་བོད་མཐོ་སྒང་ལ་སྐྱེས་ནས་བོད་མཐོ་སྒང་ལ་འཚར་ལོངས་དང་འཚོ་གནས་བྱས་པའི་གི་ས་སྐྱེས་རྡོ་སྐྱེས་ཀྱི་བོད་པ་ཅིག་ཡིན་པ་དང་། དེ་ཡང་རྒྱུན་དུ་ཁོ་རང་གློག་བརྙན་ཕབ་ལེན་བྱེད་ཡ་ལ་བོད་ཀྱི་ས་མཐོ་དམན་སྣ་ཚོགས་ལ་འགྲོ་འདུག་བྱེད་བསྡད་མཁན་ཅིག་ཡིན་པའི་རྒྱུ་མཚན་གྱིས་བོད་ཀྱི་ས་ཐོག་ནས་ཁོང་ལ་ཅིག་ས་མཐོ་ས་ལ་འགྲོ་ནས་དབུགས་ཀྱི་དཀའ་ངལ་འཕྲད་ཡ་དང་དབུགས་མ་འདང་བ་གི་ན་ཚ་གིས་གྲོངས་རེད་ཟེར་ཡ་གི་གནད་དོན་དེ་ཡོང་མི་སྲིད་པའི་འདྲ་བོ་ཅིག་ཡིན་དུས། དེ་ཡིད་ཆེས་མ་ཐུབ་པའི་གནད་དོན་གཅིག་རེད། དེ་ནས་རྒྱུན་ལྡན་ནས་པད་མ་ཚེ་བརྟན་ལགས་ལ་ད་སྙིང་ནད་ཡོད་མ་རེད་ལབ་མཁན་དེ་ཁོ་རང་རྒྱུས་ཡོད་མཁན་ཚོ་གིས་ལབ་ཀྱི་ཡོད་རེད། རྒྱུན་ལྡན་སྙིང་གི་ན་ཚ་མེད་མཁན་གྱིས་གློ་བུར་དུ་སྙིང་ནད་ཀྱིས་གྲོངས་པ་རེད་ཟེར་ཡོང་དུས་དེ་ཡང་རང་བཞིན་གྱི་དོགས་པ་གཅིག་དང་དོགས་སློང་དགོས་ཡ་གཅིག་ཆགས་ཀྱི་ཡོད་དུས་དེ་རིང་པད་མ་ཚེ་བརྟན་ལགས་གྲོངས་ཡག་གི་རྐྱེན་དེ་སྙིང་གི་ན་ཚ་ཡག་གི་དངོས་གནས་ཀྱི་གྲོངས་པ་རེད་དམ་མ་རེད་དེ་དྲི་བ་ཅིག་རེད། གལ་སྲིད་སྙིང་གི་ན་ཚ་གིས་གྲོངས་པ་ཡིན་ན་སྙིང་གི་ན་ཚ་གིས་གྲོངས་ཡག་གི་ནད་གཞི་དེ་ རང་བཞིན་གྱི་སྙིང་གི་ན་ཚ་གིས་གྲོངས་པ་གི་གནས་སྟངས་ཅིག་རེད་པས། ཡང་མིན་ན་རྒྱ་ནག་གིས་ཆེད་མངགས་བཟོས་པའི་གི་སྙིང་གི་ན་ཚ་དམིགས་བསལ་བ་ཅིག་གིས་དུས་བཀག་གི་ནང་ལོགས་ལ་བསད་པ་ཅིག་ཆགས་ཀྱི་ཡོད་རེད། དེ་གནས་སྟངས་རེད། དེ་དོགས་གཞི་ཆེན་པོ་ཅིག་རེད། ངས་དེ་སྔོན་མཁས་དབང་གཡང་དཀར་ལགས་གྲོངས་པའི་སྐབས་ལ་བཤད་མྱོང་བ་ནང་བཞིན། འདི་འདྲའི་གི་བོད་ཀྱི་མཁས་པ་དང་རིགས་ཞེན་ཅན་མང་པོ་ཅིག་སྔ་རྗེས་ལ་ལོ་གཞོན་གཞོན་གྱི་སྐབས་ལ་ད་ཅིག་འདི་འདྲའི་གི་སྐྲན་ནད་དང་སྙིང་ནད་ཟེར་ཡག་གི་མིང་གི་ཐོག་ནས་སྐུ་ཚེ་མི་བརྟན་པ་འདི་རང་བཞིན་གྱི་དོགས་གཞི་དགོས་པ་ཅིག་ཆགས་ཀྱི་འདུག། སྐྲན་ནད་དང་སྙིང་ནད་ཟེར་ཡག་དེ་དགྲ་བོ་རྒྱ་ནག་གིས་བོད་མི་རིགས་རྣམ་དཔྱོད་ཅན་དང་རིགས་ཞེན་ཅན་དེ་ཚོ་གི་ཚེ་སྲོག་གི་ཐོག་ལ་ལག་པ་འཇོག་སྟངས་གཞན་དག་ཅིག་མ་རེད་པས། རང་བཞིན་གྱི་དེ་འདྲའི་གི་དོགས་པ་ཅིག་སླེབས་ཀྱི་འདུག། ད་གལ་སྲིད་ཁོང་རྣམ་པ་གྲོངས་རྐྱེན་དེ་དེ་འདྲའི་གི་སྐྲན་ནད་དང་སྙིང་ནད་ཡིན་པའི་དབང་དུ་བཏང་ན། དེ་ནི་ཁོང་ཚོ་ལ་ན་བའི་གི་སྙིང་ནད་དང་སྐྲན་ནད་དེ་སོ་སོ་གི་འཕྲོད་བསྟེན་འཐུས་ཤོར་ཕྱིན་པ་གི་གནད་དོན་རེད་པས། སོ་སོའི་འཕྲོད་བསྟེན་འཐུས་ཤོར་ཕྱིན་ནས་རང་བཞིན་གྱི་དེ་འདྲའི་གི་ད་ན་ཚ་ཅིག་གིས་གྲོངས་རྒྱུ་རེད་པས། ཡང་མིན་ན་རྒྱ་ནག་གི་ཁོ་བིད་19་ནང་བཞིན་གྱི་གང་ལྟར་རྒྱ་ནག་གིས་ཆེད་མངགས་བཟོས་རྒྱུ་གི་ཨ་ནི་སྙིང་ནད་དང་སྐྲན་ནད་ཅིག་གིས་བོད་པ་ཚོ་དེ་འདྲ་བྱས་ནས་བསད་ཀྱི་ཡོད་རེད། ད་དེ་དོགས་གཞི་ཆེན་པོ་གི་གནད་དོན་ཅིག་ཆགས་ཀྱི་འདུག། པད་མ་ཚེ་བརྟན་ལ་རྒྱ་ནག་གི་འབྲེལ་བ་བྱུང་ཡོད་པའི་གི་དོགས་གཞི་གི་སྣེ་མོ་ཆེན་པོ་ཅིག་དང་བརྒྱུད་རིམ་གསལ་པོ་ཅིག་དེ་ག་རེ་རེད་ལབ་ན། དེ་སྔོན་ཁོ་རང་2016་ལ་དེ་ནི་ཁོ་རང་རྒྱ་ནག་གི་ཉེན་རྟོག་པ་གི་གནམ་ཐང་ནས་འཇུ་བཟུང་བཀག་ཉར་འདྲི་རྩད་དང་གཅར་རྡུང་བྱས་པ་མ་ཟད། བཀག་ཉར་དང་གཅར་རྡུང་གི་བརྒྱུད་རིམ་ལ་དེ་ནི་ཁོ་རང་ལ་ཅིག་བར་མགོ་དུ་བ་ལ་ཟུག་དྲག་པོ་ལངས་ཡག་གི་ད་གནད་དོན་བྱུང་བྱས་ནས་ཛ་དྲག་གི་སྨན་ཁང་ལ་སྐྱེལ་དགོས་ཡག་གི་གནད་དོན་ཆགས་ཀྱི་ཡོད་རེད། ད་ལྷག་པར་དུ་སྐབས་དེ་དུས་རྒྱ་ནག་གི་ཉེན་རྟོག་པ་གིས་པད་མ་ཚེ་བརྟན་ལ་བཤད་པའི་སྐད་ཆ་གཅིག་ཧ་ཅང་གི་ཉེན་ཁ་ཅན་དང་ཉེན་བརྡ་ཅིག་ཆགས་བསྡད་ཡོད་རེད། དེ་ཡང་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། སྐབས་དེ་དུས་ཉེན་རྟོག་པ་གིས་ག་རེ་ལབ་ཡོད་རེད་ཟེར་ན། ཁྱེད་རང་འདྲ་བོ་གནས་ལུགས་ཧ་གོ་བཞིན་དུ་སྐད་ཆ་མི་ཉན་བསྡད་མཁན་དེ་ཚོ་ང་ཚོ་གི་དམིགས་འབེན་གཙོ་བོ་དེ་ཡིན་ཟེར་ལབ་ཡོད་རེད། རྡོག་རྡོག་དེ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། རྒྱ་མི་ཉེན་རྟོག་པ་དེ་ཁྱེད་རང་ནང་བཞིན་གནས་ཚུལ་ཧ་གོ་བཞིན་དུ་ཨ་ནི་བལ་དེ་ང་ཚོའི་ཁ་ལ་མི་ཉན་བསྡད་མཁན་གྱི་མི་དེ་ཚོ་ད་ང་ཚོ་གི་བསྡུར་ས་གཙོ་བོ་དེ་ཡིན་ཟེར་དེ་སྐད་ཆ་དེ་བཤད་ཡོད་རེད། སྐད་ཆ་དེ་ཅིག་ང་ཚོ་གི་ཁྲིམས་ས་ལ་དེད་བྱས་ནས་ཁྲིམས་གཏུག་བཟོ་ས་ཅིག་ཡོད་པ་ཡིན་ན། དེ་ནི་བདེན་དཔང་རི་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ཡིན་ན་ལས་ང་ཚོ་ལ་ད་ལྟ་རྒྱལ་ཁབ་མེད་པའི་རྒྱུ་མཚན་གྱིས་ང་ཚོ་ཧ་ཅང་གི་ཁ་སྟབས་སྐྱོ་དྲགས་པའི་རྒྱུ་མཚན་གྱིས་ང་ཚོ་ལ་ད་ལྟ་དྲང་བདེན་གྱི་ཁྲིམས་ས་ཅིག་མགོ་ནག་བོད་པའི་ཐོག་ལ་ཡོད་མ་རེད། དེ་མེད་པའི་རྒྱུ་མཚན་གྱིས་བདེན་དཔང་ཡོད་པ་ཡིན་ན་ལས་བདེན་དཔང་བཤད་ས་ཡོད་མ་རེད། ཡིན་ན་ལས་དེ་འདྲའི་གི་དོགས་སློང་བྱ་དགོས་ཡག་གི་དོགས་གཞི་ཅན་གྱི་བདེན་དོན་དེ་ཚོ་ང་ཚོ་གི་མ་མཐའ་ཡང་དོགས་སློང་བཟོ་བྱས་ནས་ལོ་རྒྱུས་ནང་ལ་བཞག་དགོས་ཡག་དེ་ཡང་འཐབ་རྩོད་ཀྱི་གོ་རིམ་ནང་ལོགས་ལ་ཧ་ཅང་གི་གལ་ཆེན་པོ་རེད། དེ་སྔོན་བོད་ནང་གི་རྡུང་ལེན་པ་ཁོ་ཏན་ལགས་དང་མཁས་དབང་གཡང་དཀར་ལགས་ཀྱི་ཤི་རྐྱེན་ལ་འདི་འདྲའི་གི་ངས་དོགས་སློང་གི་བརྙན་བཟོས་པའི་སྐབས་ལ་ཁ་ཅིག་གིས་དེ་འདྲ་ཡིན་གྱི་མ་རེད་མདོག་མདོག་གི་ཅིག་དོགས་སློང་མི་འོས་པ་གི་བསམ་ཚུལ་འཛིན་མཁན་གང་ལ་གང་འཚམ་གྱི་མང་པོ་འདུག། ཡིན་ན་ལས་དེ་རིང་པད་མ་ཚེ་བརྟན་ལགས་ཀྱི་གྲོངས་རྐྱེན་ལ་རྒྱ་ནག་གི་འབྲེལ་བ་བཞག་པའི་གི་དོགས་སློང་བཟོ་མཁན་སྤྱི་ཚོགས་དྲ་ལམ་ཁག་ལ་གང་ལ་གང་འཚམ་གྱི་མང་པོ་འདུག། དེ་ཡང་འགྱུར་བ་ཅིག་དང་གནད་དོན་ཅིག་རེད། ཉེ་བའི་ལོ་རྒྱུས་ནང་ལོགས་ལ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དང་། དགེ་བཤེས་འཇམ་དཔལ་བློ་ཤེས། དེ་ནས་རྡུང་ལེན་པ་ཁོ་ཏན། སྨན་པ་འབུམ་རམས་པ་གཡང་དཀར། དེ་ནང་བཞིན་འཁྲབ་ཁྲིད་པ་པད་མ་ཚེ་བརྟན། ཁོང་ཚོ་དང་འདི་འདྲའི་གི་དོགས་གཞི་དང་ཕངས་སེམས་ཀྱི་ཁྲོད་ནས་ད་གློ་བུར་དུ་ང་ཚོ་དང་ཁ་བྲལ་ཡོད་རེད། གཅིག་རྗེས་གཅིག་གི་འཕྲོ་ལ། ཁོང་ཚོ་དེ་འདྲའི་བྱས་ནས་གཅིག་རྗེས་གཅིག་གི་འཕྲོ་ལ། ད་ང་ཚོ་དང་ཁ་བྲལ་བའི་འཆི་རྐྱེན་ངོ་མ་དེ་ག་རེ་རེད། ང་འདྲ་བོ་ཅིག་ལ་མཚོན་པ་ཡིན་ན་ཁོང་ཚོ་དགྲ་བོ་རྒྱ་ནག་གི་འཆར་གཞི་ལྡན་པའི་ཐོག་ནས་གང་ལྟར་དུས་བཅད་བཏབ་བྱས་ནས་བསད་པ་ཅིག་ལ་ངོས་འཛིན་དང་དེ་དོགས་གཞི་ཆེན་པོ་ཡོད། ད་ལྟ་ད་དུང་ཡང་བོད་ནང་ལོགས་ལ་བོད་ཀྱི་ཁོར་ཡུག་སྲུང་སྐྱོབ་པ་ཀརྨ་བསམ་གྲུབ་དང་། གཡག་མགྲོན་ཁང་གི་བདག་པོ་ཚོང་དཔོན་རྡོ་རྗེ་བཀྲ་ཤིས། དེ་ག་ནང་བཞིན་བོད་ཀྱི་སློབ་གསོ་བ་གྲགས་ཅན་སྒོ་ཤེས་རབ་རྒྱ་མཚོ་ལ་སོགས་པ་དགྲ་བོ་གི་མ་ཉེས་ཁ་གཡོག་གི་འོག་ནས་འཛིན་བཟུང་བཙོན་འཇུག་བྱས་བྱས་ནས་བཙོན་ཁང་གི་ནང་ལོགས་ལ་དཀའ་སྡུག་མྱོང་ནས་བསྡད་ཡོད་རེད། མདོར་བསྡུས་ན་བོད་ཀྱི་སྤྲུལ་སྐུ། དགེ་བཤེས། རྡུང་ལེན་པ། སྨན་པ། འཁྲབ་ཁྲིད་པ། ཚོང་པ། སློབ་གསོ་བ་ལ་སོགས་པ། མདོར་ན་བོད་མི་འཇོན་ཐང་ཅན་རྩ་བ་ཉིད་ནས་བོད་ནང་ལོགས་ལ་རྒྱ་ནག་གི་འོག་ལ་གསོན་པོ་བསྡད་མ་ཆོག་ཡག་གི་གནད་དོན་འདི་འདྲ་ཅིག་གི་ནང་ལོགས་ལ་ང་ཚོ་ད་ལྟ་སླེབས་བསྡད་ཡོད་རེད། 2016་ལ་པད་མ་ཚེ་བརྟན་རྒྱ་ནག་གིས་བཀག་ཉར་བྱས་པའི་གི་གནས་ཚུལ་གྱི་འོག་ལ་མཆན་བཞག་མཁན་གྱི་ནང་ལོགས་ནས་མཆན་གནད་འགག་ཅན་གཉིས་བྲིས་ཡོད་པ་དེ་ག་རེ་རེད་ལབ་ན། མཆན་གཅིག་གི་ནང་ལོགས་ལ་ག་རེ་ལབ་ཡོད་རེད་ཟེར་ན། རྒྱ་གུང་ཁྲན་གྱིས་བོད་མི་མི་གཅིག་ཡིན་ན་ལས་ཡར་ལངས་བཅུག་གི་མ་རེད། པད་མ་ཚེ་བརྟན་ལགས་བོད་ནས་འཛམ་བུ་གླིང་གི་གར་སྟེགས་ཀྱི་ཐོག་ལ་འགྲོ་གི་ཡོད་དུས། ཨ་ནི་རྒྱ་ནག་མིག་ཚ་བྱས་ནས་ད་མེད་པ་བཟོ་གི་ཡོད་རེད། དོན་དག་རྩ་བ་དེ་དེ་རེད། དེ་འདྲ་གི་མཆན་བྲིས་ཡོད་རེད། དེ་ནང་བཞིན་སྐབས་དེ་དུས་མཆན་གཞན་དག་ཅིག་གིས་ག་རེ་བྲིས་ཡོད་རེད་ཟེར་ན། བོད་པའི་གི་མིང་བྱང་ཡོད་པ་ཙམ་གྱིས་གཅར་རྡུང་ཏན་ཏན་མྱོང་གི་རེད། ད་ལྟ་བོད་མི་རིགས་ཀྱི་མདུན་ལ་ལྷག་བསྡད་རྒྱུ་གི་དཀའ་ངལ་དེ་ཡང་འདི་རེད། ད་དེ་འདྲ་གི་མཆན། དངོས་གནས་ཀྱི་སྡོམ་ཚིག་རང་བཞིན་གྱི་མཆན་བཀོད་ཡོད་རེད། གནད་འགག་ངོ་མ་དེ་རེད་ད། རྒྱ་ནག་གི་འོག་ལ་བོད་མི་སུ་ཅིག་ཡིན་པ་ཡིན་ན་ལས་ཅིག་རང་ཚུགས་ཅན་དང་འཇོན་ཐང་ཅན་དང་ནུས་པ་ཅན་ཅིག་ཡིན་པ་ཡིན་ན། དེ་ནི་འགྲོ་ས་བསྡད་ས་དང་གསོན་པོ་འཚོ་ས་གི་ཁོར་ཡུག་ཅིག་མེད་བསྡད་པ་དེ་གསལ་པོ་རེད། མདོར་བསྡུས་ན་རྒྱ་ནག་གི་འོག་ལ་བོད་མི་འཇོན་ནུས་དང་རང་ཚུགས་ཅན་དེ་ཚོ་མགོ་རྩ་བ་ནས་འབུར་ས་མེད་པ། དེ་འདས་པའི་མི་ལོ་70་ལྷག་གི་ལོ་རྒྱུས། ད་ལྟའི་གི་འཚོ་བ། ང་ཚོ་གི་ད་མགོ་ཐོག་གི་ཆག་སྒོ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་བོད་པ་མི་སྒེར་རེ་རེ་ནས་འཇོན་ནུས་ཅན་ཅིག་ཏུ་མགོ་རྗེ་རྗེ་བྱས་ནས་མི་ཚེ་མཐའ་འཁྱོལ་དགོས་ཀྱི་ཡོད་ན། ཚེ་མཐའ་འཁྱོལ་དགོས་ཀྱི་ཡོད་ན། བོད་རང་བཙན་སླར་གསོ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། བོད་རང་བཙན་སླར་གསོ་མ་བྱུང་བ་ཡིན་ན། རྒྱ་ནག་གི་འོག་ནས་བོད་མི་འཇོན་ནུས་ཅན་ཚོ་ཚེ་གི་མཐའ་འཁྱོལ་མི་ཐུབ་ཡ་དེ་ད་ཧ་ཅང་གི་གསལ་པོ་རེད། དེ་ང་ཚོ་གི་དབུ་ཁྲིད་དང་གཞུང་མི་མང་ཚང་མ་གིས་ཁས་ལེན་ཕོད་དགོས་ཀྱི་རེད། ཤེས་དགོས་ཀྱི་རེད། དེ་ལ་བསམ་བློ་གཏོང་བ་ཡིན་ན་ལས་ང་ཚོ་གིས་ངེས་པར་དུ་འཐབ་རྩོད་བྱེད་དགོས་ཡ་དེ་བོད་རང་བཙན་རེད། བོད་རང་བཙན་རྩོད་དགོས་ཀྱི་ཡོད་རེད། དེ་བོད་དང་བོད་མི་གི་མདུན་ལམ་ཆགས་བསྡད་ཀྱི་ཡོད་རེད། དེ་ནས་ངས་དེ་རིང་བཀའ་མོལ་ཞུ་ཡག་གི་གནད་དོན་གསུམ་པ་དེ། པད་མ་ཚེ་བརྟན་ལགས་ལ་ང་རང་སྒེར་གྱི་གདེང་འཇོག་བྱེད་སྟངས་ཀྱི་སྐོར་ནས་ད་སྐད་ཆ་ཅིག་བཤད་ཡ་ཡིན། ད་ང་རང་སྒེར་གྱི་གདེང་འཇོག་བྱེད་སྟངས་དེ་གློག་བརྙན་ལས་རིགས་ཀྱི་རིག་རྩལ་དང་ཆེད་ལས་མི་སྣ་དེ་ང་ཚོ་ལ་ངེས་པར་དུ་དགོས་ཡག་གི་གནད་དོན་ཞིག་ཡིན་པ་མ་ཟད། རིག་རྩལ་དང་ལས་རིགས་དེ་སྤྱིར་བཏང་འགྲོ་བ་མི་གི་པར་ཡོང་གི་འཕེལ་རིམ་གྱི་ངོས་ནས། ཨ་ནི་མིའི་སྤྱི་ཚོགས་ལ་ཅིག་ཤུགས་རྐྱེན་དང་ལོ་རྒྱུས་ཀྱི་མཚམས་མཚམས་ཀྱི་ཐད་ནས་ནུས་པ་ཁྱད་པར་བ་གི་ད་རིག་རྩལ་ཅིག་ཡིན་པའི་རྒྱུ་མཚན་གྱིས་ང་ཚོ་ལ་ལས་རིགས་དེའི་ཐད་ལ་བོད་མི་རིགས་ཀྱི་ཁྱད་ཆོས་དང་། ཨ་ནི་རྒྱལ་སྤྱིའི་གློག་བརྙན་ལས་རིགས་ཀྱི་སྤུས་ཚད་ཟིན་པའི་གི་བོད་པ་གློག་བརྙན་བཟོ་སྐྲུན་པ་དགོས་པ་དེ་ང་ཚོ་ལ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་པད་མ་ཚེ་བརྟན་ལགས་དེ་ང་ཚོའི་དགོས་མཁོ་དེ་སྐོང་མཁན་གྱི་ལས་རིགས་དེ་གི་མདུན་མཆོང་བ་གི་གྲས་ཅིག་བོད་ཀྱི་བུ་ཕྲུག་ཚོ་ལ་མིག་དཔེ་བཟང་པོ་བསྟན་ཐུབ་མཁན་གྱི་ཆེད་ལས་མི་སྣ་རྒྱལ་སྤྱིའི་ངོས་འཛིན་ཡོད་མཁན་ཅིག་ཆགས་བསྡད་ཀྱི་ཡོད་རེད། ཁོ་རང་གི་རྣམ་དཔྱོད་དང་འབད་བརྩོན་ལ་རྒྱལ་སྤྱིའི་གློག་བརྙན་ལས་རིགས་ཀྱི་ཁྲོད་ནས་ཁས་ལེན་དང་གདེང་འཇོག་ཐོབ་པ་དེ་བོད་མི་གི་རྣམ་དཔྱོད་ལ་ངོས་འཛིན་དང་ཁས་ལེན་ཐོབ་པ་གི་གནད་དོན་ཞིག་རེད། མ་མཐའ་ཡང་དེ་ང་ཚོ་གིས་ངོས་འཛིན་དང་ཁས་ལེན་བྱ་དགོས་ཀྱི་ཡོད་རེད། ང་ཚོ་འདྲ་བོ་གི་མི་རིགས་གཅིག་སོ་སོའི་རྒྱལ་ཁབ་དང་རང་དབང་གི་ཁོར་ཡུག་མེད་པའི་གི་མི་རིགས་གཅིག་ལ་རྒྱལ་སྤྱིའི་ཐོག་ལ་ཚད་གཞི་དེ་འདྲ་གི་བར་དུ་སླེབས་ཡག་གི་གློག་བརྙན་ཅིག་བཟོ་ཐུབ་ཡག་དེ་ད་གཞན་དག་ལས་ཀྱང་ཧ་ཅང་གི་དཀའ་ཚེགས་ཆེ་བའི་གི་གནད་དོན་ཅིག་ཡིན་པ་ཡིན་ན་ལས། ཁོ་རང་གི་དཀའ་ཚེགས་དེ་ཚོ་བརྒྱུད་བྱས་ནས་རྒྱལ་སྤྱིའི་ཐོག་ལ་བོད་ཀྱི་གློག་བརྙན་དང་བོད་ཀྱི་གློག་བརྙན་ལས་རིགས་ཀྱི་མི་སྣའི་འཇོན་ནུས་ལ་ད་སྔར་མེད་པའི་གི་གོ་ས་དང་མིང་གྲགས་ཅིག་བླངས་ཡོད་རེད། མདོར་བསྡུས་ན་ང་ཚོ་གི་མི་རིགས་བོད་པ་ལབ་ཡ་དེ་ལ་མིང་གྲགས་དང་གོ་ཐོབ་ཅིག་རྒྱལ་སྤྱིའི་སྒང་ལ་པད་མ་ཚེ་བརྟན་གྱིས་བླངས་ཡོད་རེད། དེ་འདྲའི་ཁོ་རང་གིས་རྒྱལ་སྤྱིའི་ཐོག་ལ་གོ་ཐོབ་དང་མིང་གྲགས་རེ་རེ་ལེན་པའི་སྐབས་ལ་ང་འདྲ་བོ་ཅིག་ཡིན་ན་ལས་དེ་སྔོན་སེམས་ནང་ལོགས་ནས་དགའ་པོ་བྱེད་མྱོང་། དེ་ནས་ཁ་ཤས་ཅིག་གིས་ཅིག་སྔར་མ་བྱུང་བ་དང་ཕྱིས་སུ་ཡིན་ན་ལས་པད་མ་ཚེ་བརྟན་འདྲ་བོ་བྱུང་མི་སྲིད་པ་རེད་ཟེར་ཡ་ད་དེ་འདྲ་འདུག་ད་དེ་ཚོ་ཡོངས་སུ་ཁས་ལེན་ཐུབ་ཡག་གི་གཏན་ཚིགས་ཅིག་མ་རེད། ག་རེ་བྱས་ནས་ཞུ་གི་ཡོད་ལབ་ན། ད་ཁོ་རང་འདྲ་བོ་ཅིག་བོད་ཀྱི་གློག་བརྙན་ལས་རིགས་ཀྱི་ཁྲོད་ལ་སྔར་མ་བྱུང་བ་དེ་བདེན་པ་རེད། ཡིན་ན་ལས་ཕྱིས་སུ་ཁོ་རང་འདྲ་བོ་ཅིག་འབྱུང་མི་སྲིད་པ་རེད་ཟེར་ཡ་དེ་ཚོ་ངའི་ངོས་ནས་ཁས་ལེན་བྱེད་ཐུབ་ཀྱི་མི་འདུག་དེ་བས་ཀྱང་ཁོ་རང་གི་མི་གཤིས་ཀྱི་ཐད་ལ་ང་ལ་ཆ་རྒྱུས་ཅི་ཡང་མེད། ཡིན་ན་ལས་ཁོ་རང་ཅིག་རྩོམ་པ་པོ་དང་ལོ་ཙཱ་བ། འཁྲབ་ཁྲིད་པ་དང་གློག་བརྙན་བཟོ་སྐྲུན་པ། གཙོས་པའི་གི་མི་གཅིག་གིས་དེ་འདྲ་གི་ལས་དོན་མང་པོ་ཅིག་སྒྲུབ་ཐུབ་པ། སྒྲུབ་ཕོད་པ། མདོར་ན་མི་གཅིག་ལ་འཇོན་ནུས་མང་པོ་ཚང་བསྡད་པའི་གི་བོད་པ་རྣམ་དཔྱོད་ཅན། བློ་སྟོབས་ཅན་ཅིག་སོ་སོ་རང་མགོ་ཐོན་ནས་སོ་སོའི་མི་རིགས་ལ་ཅིག་འགོ་འདྲེན་དང་། ལས་རིགས་དང་བྱ་གཞག་གི་ཐོག་ནས་བོད་པའི་ན་གཞོན་གཞན་དག་ལ་མིག་དཔེ་བསྟན་ཐུབ་མཁན་ཅིག་གང་ལྟར་བོད་ལ་དགོས་མཁོ་ཆེ་བའི་གི་མི་གཅིག་ཡིན་པའི་གི་ང་རང་གི་གདེང་འཇོག་དང་ཕངས་སེམས་ཆེན་པོ་ཡོད་ཁོ་རང་ལ། ད་ ད་དེ་རིང་ཁོང་མེད་པ་ཆགས་པ་དེ་ཡང་རྒྱལ་སྤྱིའི་སྡིངས་ཆ་གི་ཐོག་ལ་ཅིག་ལག་པ་འཆང་ཐུབ་མཁན། རྒྱལ་སྤྱིའི་སྡིངས་ཆ་གི་ཐོག་ལ་ཁོ་རང་གི་འབོད་སྒྲ་དང་ཁོ་རང་གི་སྐད་གོ་ཐུབ་པའི་གི་བོད་ཀྱི་འབོད་སྒྲ་གལ་ཆེན་པོ་ཅིག་གློ་བུར་དུ་མེད་པ་ཆགས་པ་དེ་བོད་ལ་གྱོང་གུད་ཆེན་པོ་རེད། བོད་ཀྱི་སྒྱུ་རྩལ་དང་བོད་ཀྱི་འཚོ་བ་རྒྱལ་སྤྱིའི་ཐོག་ལ་སྐྱེལ་ཐུབ་ཡག་གི་མི་སྣ་གལ་ཆེན་པོ་ཅིག་ང་ཚོ་ལ་མེད་པ་ཆགས་པ་རེད། དེ་གྱོང་གུད་ཆེན་པོ་རེད། མདོར་བསྡུས་ན་ང་རང་གིས་ཁོ་རང་ལ་གདེང་འཇོག་བྱེད་ཡག་གི་ཚད་གཞི་གཙོ་བོ་དེ་ཁོ་རང་གི་འཇོན་ཐང་དང་ནུས་པ་དང་བློ་སྟོབས་དེ་ཡིན། ད་དེ་ང་རང་གིས་ཁོ་རང་ལ་གདེང་འཇོག་བྱེད་སྟངས་དེ་རེད། ད་ཁོ་རང་གིས་བཟོས་པའི་གློག་བརྙན་གྱི་ནང་དོན་ཁག་གཅིག་ནི་གཅིག་བོད་མི་རིགས་དང་བོད་ཀྱི་སྤྱི་ཚོགས་དེ་རྗེས་ལུས་དང་བླུན་རྨོངས་འདྲ་བོ་ལ་སྒྲུབ་འདུག་ལབ་བྱས་ནས། ད་ཅེས་གློག་བརྙན་གྱི་ནང་དོན་གྱི་ཆ་ནས་དེ་ནི་བོད་པ་ཁག་ཅིག་གིས་འཁང་ར་བཟོ་མཁན་དེ་འདྲ་ཡང་མ་དགའ་བ་བྱེད་མཁན་དེ་འདྲ་ཡང་སྤྱི་ཚོགས་དྲ་ལམ་ལ་མཐོང་གི་འདུག་ད་དེ་འདྲའི་གློག་བརྙན་གྱི་ནང་དོན་ལ་ཅིག་དེ་འདྲ་ཡོད་པ་དེ་གཅིག་བྱས་ན་གློག་བརྙན་བཟོ་སྐྲུན་པ་ཁོ་རང་གིས་བོད་ཀྱི་སྤྱི་ཚོགས་ལ་ངོས་འཛིན་དང་ལྟ་སྟངས་ཡིན་ཆོག་གི་རེད་ལ། བོད་པའི་སྤྱི་ཚོགས་ཀྱི་ཕྱོགས་མང་པོ་ཅིག་ལ་དེའི་ཞན་ཆ་དེ་ཡང་ཡོད་ཆོག་གི་རེད། ཡོད་སྲིད་པ་ཅིག་རེད། ཡོད་རེད། ཡིན་ན་ལས་བཙན་བྱོལ་བའི་བཙན་གནོན་དང་བཀག་རྒྱ་གི་འོག་ནས་ད་དེ་འདྲ་མ་བཟོས་ཀ་མེད་ཀྱི་གནས་ཚུལ་དེ་འདྲ་ཡང་ཆགས་སྲིད་པ་རེད། མ་བཟོས་ཀ་མེད་ཀྱི་གནས་ཚུལ་བྱུང་བ་ཡང་ཡིན་སྲིད་ཀྱི་རེད། གང་ལྟར་ཁོ་རང་ལ་ཅིག་ཁོ་རང་གི་ངོས་ནས་དང་ཁོར་ཡུག་གི་བཀག་རྒྱ་གི་འོག་ནས་ཁོ་རང་གི་བརྩམས་ཆོས། ཁོ་རང་གི་གློག་བརྙན་དེ་སོགས་ཀྱི་ཅིག་དོན་དངོས་དང་བོད་མིའི་དགོས་འདུན་ལས་བརྒལ་བའི་གི་ད་ཞན་ཆ་ལབ་ན་འདྲ་སྐྱོན་ཆ་དེ་འདྲའི་ཏན་ཏན་ཡོད་ཆོག་ཡོད་ཀྱི་རེད་དྲན་འདུག་ཡོད་ཆོག་གི་རེད་དྲན་འདུག་དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ཁོ་རང་གི་གློག་བརྙན་གྱི་ནང་དོན་མང་པོ་ཅིག་ང་ཚོས་ཁས་ལེན་མ་ཐོབ་པ་དང་། ང་ཚོ་ལ་དགོས་མཁོ་མེད་པ་དེ་འདྲ་ཏན་ཏན་ཡོད་ཀྱི་རེད། ཡོད་ཆོག་གི་རེད། དེ་ཚོའི་ཐད་ལ་ཅིག་སོ་སོ་གི་ལྟ་ཚུལ་མ་མཐུན་པ་དང་དགག་པ་དང་ཅིག་ངོ་རྒོལ་ཡོད་པ་དེ་ཚོ་ཡང་ཡོངས་གྲགས་ཀྱི་ཐོག་ནས་གླེང་སློང་བྱེད་ཡ་དེ་ཡང་གལ་ཆེན་པོ་རེད། དེ་ཚོ་གི་ཅིག་མ་འོངས་པ་མི་གཞན་དག་ལ་འགན་འཁྲི་དང་ཁ་ཕྱོགས་ཁྲིད་སྟངས་ཀྱི་ཐད་ལ་བསམ་གཞིག་གི་སྣེ་མོ་ཅིག་དང་། དེ་ནས་ཅིག་བསམ་བློ་གཏོང་ས་ཀྱི་གནས་ཚུལ་ཅིག་ཆགས་སྲིད་པའི་ཆ་ནས། ཆགས་ཡག་གི་ནུས་པ་ཡོད་པའི་ཆ་ནས་ལྟ་སྟངས་དེ་ཚོ་ཡང་གླེང་དགོས་ཡ་གལ་ཆེན་པོ་རེད། མདོར་བསྡུས་ན་ཁོ་རང་ལ་གདེང་འཇོག་བྱས་ནས་ཅིག་ཆེ་བསྟོད་དེ་ཡང་དགོས་ཀྱི་རེད་ལ། ཁོ་རང་གི་ཞན་ཆ་གི་ཐོག་ནས་ཅིག་ད་སྤྱི་ཚོགས་ལ་ལེགས་ཉེས་བླང་དོར་གྱི་བསམ་ཚུལ་དེ་ཡང་མི་རིགས་ལ་དགོས་མཁོ་ཡོད་པ་ཅིག་རེད། དགོས་ཀྱི་རེད་དྲན་གྱི་ཡོད། ད་ལྟ་བར་ལ་སྤྱིར་བཏང་རྒྱ་ནག་གིས་བོད་ཀྱི་སྐོར་ལ་བཟོས་པའི་གི་ད་གཏམ་རྒྱུད་ཡིན་ན་འདྲ། གློག་བརྙན་ཡིན་ན་འདྲ། དེ་སོགས་ཀྱིས་ད་བོད་རྙིང་པ་དེ་རྗེས་ལུས་དང་ཀླ་ཀློ་ཡིན་པ་དྲིལ་བསྒྲགས་རྫུན་བཟོ་བྱེད་བྱས་ནས། བོད་མི་ཅིག་མི་རེ་རེ་དང་སྤྱི་ཚོགས་ཀྱི་བོད་མི་རིགས་ཀྱི་ལ་རྒྱ་དང་ཞེན་ཁོག་ཅིག་བོད་གཞུང་ལ་གཞུང་སེམས་དེ་རྩ་མེད་གཏོང་ཡག་གི་དམིགས་ཡུལ་ཅིག་ཟིན་ཡག་དེ་རྒྱ་ནག་གི་གློག་བརྙན་དང་གཏམ་རྒྱུད་ཀྱི་ད་ཆ་ཤས་གལ་ཆེ་ཅིག་རེད། དེ་ནི་ཆ་ཤས་གཞན་པ་ཅིག་དེ་རྒྱ་ནག་གི་ད་འགོ་ཁྲིད་ཀྱི་འོག་ནས་བོད་ལ་དེང་སང་ཅིག་ཡར་རྒྱས་དང་བདེ་སྐྱིད་དང་རང་དབང་ཡོད་ཕྱོགས་ཀྱི་དྲིལ་བསྒྲགས་རྫུན་མ་ཅིག་བྱེད་བྱས་ནས། དངོས་ཡོད་གནས་ཚུལ་བོད་ནང་གི་དཀའ་སྡུག་དང་བོད་མིའི་སེམས་ཀྱི་འདུན་པ་འདྲ་བོ་དེ་སྦས་ཡག་གི་ཐབས་ཤེས་བྱེད་བྱས་ནས་རྒྱལ་སྤྱི་མགོ་སྐོར་གཏོང་ཡག་དེ་ད་རྒྱ་ནག་གི་གཏམ་རྒྱུད་དང་གློག་བརྙན་གྱི་ད་སྐྱག་རྫུན་གྱི་དྲིལ་བསྒྲགས་ཆེན་པོ་གཉིས་དེ་ཆགས་ཀྱི་ཡོད་རེད། ད་དེ་བོད་དང་འབྲེལ་བའི་སྐོར་ལ་རྒྱ་ནག་གིས་ཅིག་གཏམ་རྒྱུད་བཟོ་གི་ཡོད་ན་འདྲ། གློག་བརྙན་བཟོ་གི་ཡོད་ན་འདྲ། ད་དེ་སོགས་ཀྱི་དམིགས་ཡུལ་གཙོ་བོ་འདྲ་བོ་དེ་རེད། དེ་དང་འབྲེལ་བྱས་ནས་པད་མ་ཚེ་བརྟན་གྱི་གློག་བརྙན་ནང་ལོགས་ལ་རྒྱ་ནག་གི་སྐྱག་རྫུན་ཆེན་པོ་དེ་ཚོ་ཅིག་ཕམ་འགོག་དང་དང་ལེན་བྱེད་མི་འདུག་ལབ་བྱས་ནས་ད་གདེང་འཇོག་བྱེད་ཉེན་འདུག་དེ་འདྲ་ཡིན་པ་ཡིན་ན་ད་དེའི་ཁོར་ཡུག་དང་ཅིག་གནས་བབ་དཀའ་ལས་ཁག་པོ་དེ་འདྲ་ཅིག་ནི་ཁོང་གིས་ཅིག་གློག་བརྙན་ལས་རིགས་ཀྱི་ཁྲོད་ལ་ད་དེ་འདྲ་གི་རྒྱ་ནག་གི་སྐྱག་རྫུན་དང་དྲིལ་བསྒྲགས་དེ་ཚོ་དང་ལེན་མ་བྱས་པ་དང་ཕམ་ལེན་མ་བྱས་པ་དེ་པད་མ་ཚེ་བརྟན་ཁོ་རང་གི་གློག་བརྙན་ལས་རིགས་ཁྲོད་ཀྱི་ལ་རྒྱ་དང་འཛིན་མཚམས་ཆེན་པོ་ཅིག་ལ་ང་ཚོས་ངོས་འཛིན་བྱེད་ཆོག་གི་རེད་དྲན་གྱི་ཡོད། དེ་འདྲ་ཡིན་པའི་ཆ་ནས་ཁོ་རང་ད་ལྟ་ལོ་ན་ཆུང་ཆུང་གི་སྐབས་ལ་སྐུ་ཚེ་མ་བརྟན་པ་དེ་མི་རིགས་དང་ཁྱིམ་ཚང་གི་ངོས་ནས་ཧ་ཅང་གི་གྱོང་གུད་ཆེན་པོ་ཡིན་པ་ཡིན་ན་ལས། གོང་ལ་བཤད་རྒྱུ་གི་གློག་བརྙན་ལས་རིགས་ཀྱི་ཁྲོད་ལ་ཁོ་རང་གི་ལ་རྒྱ་དང་འཛིན་མཚམས་ཆེན་པོ་གཉིས་དེ་མཐའ་འཁྱོངས་བྱས་ནས་མཐར་འཇིག་རྟེན་འདི་དང་ཁ་བྲལ་ཐུབ་པ་དེ་ཁོ་རང་སྒེར་གྱི་ངོས་ནས་རྒྱལ་ཁ་ཆེན་པོ་ཅིག་དང་། མཐའ་མའི་རྒྱལ་ཁ་དེ་ལ་ངའི་ངོས་ནས་ངོས་འཛིན་དང་གདེང་འཇོག་བྱེད་ཀྱི་ཡོད། དེ་ག་རེ་བྱས་ནས་བྱེད་ཀྱི་ཡོད་ལབ་ན། བཙན་བྱོལ་བོད་མིའི་སྤྱི་ཚོགས་དང་བཙན་བྱོལ་བོད་མི་མི་སྒེར་རེ་རེ་གི་ལོ་རྒྱུས་ལ་མར་ལྟ་བའི་སྐབས་ལ། སྤྱི་སྒེར་གཉིས་ཀ་གིས་བོད་མི་རིགས་ཀྱི་རྩ་དོན་དང་ལ་རྒྱ་དེ་ད་ལྟའི་སྐབས་ལ་རིན་ཐང་ཆུང་ཤོས་ལ་བརྩི་བའི་གི་དུས་ཚོད་སྡུག་ཅག་འདི་འདྲ་ཅིག་ལ་སླེབས་བྱས་ནས། ད་ང་ཚོ་དུས་ཚོད་གང་ལ་གང་འཚམ་སོང་ཚར་ཡོད་རེད། བཙན་བྱོལ་རང་ལུང་པ་གི་ནང་ལོགས་ལ་ཡང་བོད་ཀྱི་རྩ་དོན་དང་བོད་ཀྱི་ལ་རྒྱ་སྲུང་ཐུབ་པ་དེ་དང་དེ་སྲུང་མཁན་དེ་ཧ་ཅང་ཇེ་ཉུང་དུ་འགྲོ་བའི་གི་དུས་ཚོད་ངན་པ་འདི་འདྲ་ཅིག་གི་སྐབས་ལ། བོད་ནང་ནས་ཁོང་འདྲ་བོ་གི་བུ་རྒོད་པོ་ཚོ་གིས་འགྲོ་བ་མི་དང་བོད་མིའི་ལ་རྒྱ་དང་རིན་ཐང་སྲུང་བྱས་ནས་འཆི་བ་དང་དུ་ལེན་ཐུབ་པ་དེ་ལོ་རྒྱུས་ཀྱི་ངོས་ནས་མི་སྒེར་གྱི་གཟི་བརྗིད་དང་རྒྱལ་ཁ་ཅིག་རེད། དེ་ང་རང་གི་དེ་འདྲ་གི་སེམས་ཚོར་ཅིག་ཡོང་གི་འདུག་ད་ལྟ་བོད་བཙན་པོ་གི་བུ་རྒྱུད་ཚོ་བོད་མི་གཅིག་གི་འགན་འཁྲིའི་ངོས་ནས་བླ་བཙོང་རུས་བྲུས་བྱས་ནས་འཚོ་བ་ལ་ངོ་ཚ་མེད་པའི་གི་དུས་ཚོད་ངན་པ་འདི་འདྲ་ཅིག་གི་སྐབས་ལ། ཁོང་འདྲ་བོ་གི་ལ་རྒྱ་དང་འགན་འཁྲི་ཁྱེར་བྱས་ནས་མི་ཚེ་མཐའ་འཁྱོལ་སོང་བ་དེ་གཟི་བརྗིད་དང་རྒྱལ་ཁ་ཆེན་པོ་ཅིག་རེད། ད་དེ་ང་རང་གི་ལྟ་སྟངས་ཅིག་ཡིན། ད་གནད་དོན་མཐའ་མ་དེ་དང་གནད་དོན་བཞི་བ་དེ། ད་ང་ཚོ་གི་ཁོ་རང་ལ་རྗེས་དྲན་ཞུ་ཡ་ཡག་ཤོས་དེ་ག་རེ་རེད། དེ་དེའི་སྐོར་ལ་ངས་སྐད་ཆ་ཚིག་གཅིག་བཤད་པ་ཡིན་ན། དེ་ནི་སྤྱི་ཚོགས་དྲ་ལམ་ལ་གྲྭ་པ་རྒྱ་མཚོ་ཞུ་ཡ་ཅིག་གིས་པད་མ་ཚེ་བརྟན་ལ་རྗེས་དྲན་གྱི་ཆེད་རྩོམ་ཅིག་གི་ནང་ལོགས་ལ། པད་མ་ཚེ་བརྟན་དང་ཐུག་འཕྲད་བྱུང་བའི་སྐབས་ཀྱི་སྐད་ཆ་ཅིག་མར་ཕྱིར་དྲན་བྱས་བཞག་དེའི་ནང་ལོགས་ལ་ག་རེ་འདུག་ལབ་ན། ཁོ་རང་དང་པད་མ་ཚེ་བརྟན་ཉི་མ་གཅིག་ལ་ཀོ་ཧྥི་འཐུང་བའི་གི་ཚིག་ཇ་འཐུང་བའི་གི་བརྒྱུད་རིམ་ནང་ལོགས་ལ་གློག་བརྙན་དང་དེ་ནི་འཆི་བ་མི་རྟག་པའི་སྐོར་ལ་སྐད་ཆ་བཤད་པའི་སྐབས་ལ་པད་མ་ཚེ་བརྟན་གྱིས་གལ་སྲིད་ང་འཆི་བ་ཡིན་ན་འཆི་བའི་སྐབས་ལ་མྱ་ངན་ཞུ་ཡ་དང་གཅིག་ད་ཅིག་ང་ལ་དུར་འཇུག་བྱེད་སྟངས་དེ་ག་འདྲ་བྱེད་མིན་གྱི་ཐོག་ལ་ང་གི་དོ་སྣང་རྩ་བ་ཉིད་ནས་དོ་སྣང་སྤུ་རྩེ་ཙམ་ཡང་མེད། དེ་ལས་ཅིག་བསམ་བློ་ཡག་པོ་གཏོང་བྱས་ནས་སེམས་རྣལ་ལ་ཕབ་བྱས་ནས་ངའི་བརྩམས་ཆོས་ལ་ལྟ་ཀློག་བྱེད་ཡ་དེ་ང་ལ་མཚོན་ན་ཧ་ཅང་གི་གལ་ཆེན་པོ་ཡིན། འོ་ད་དེ་གྲྭ་པ་རྒྱ་མཚོ་ལབ་ཡ་དེ་ལ་པད་མ་ཚེ་བརྟན་གྱིས་དངོས་སུ་བཤད་ཕྱོགས་ཀྱི་སྐད་ཆ་ཅིག་རེད་ཤག་དེ་ནས་ག་རེ་ཧ་གོ་གི་འདུག་ཟེར་ལབ་པ་ཡིན་ན། པད་མ་ཚེ་བརྟན་ཁོ་རང་གིས་ཁོ་རང་ཤི་ཚར་བའི་རྗེས་ལ་བོད་མི་ཚོ་གིས་ཁོ་རང་ལ་རྗེས་དྲན་ག་འདྲ་བྱེད་མིན་དང་ག་འདྲ་བྱེད་དགོས་མིན་དེ་གསལ་པོ་བྱས་ནས་ད་ཁ་ཆེམས་ཀྱི་བཟོ་འདྲ་བོ་ཅིག་བཞག་བཞག་པ་ཅིག་ལ་ངས་ཚོར་གི་འདུག་ངོས་འཛིན་བྱེད་ཀྱི་ཡོད། ད་དེ་འདྲའི་གི་ཁོ་རང་མ་གྲོངས་གོང་ནས་ཁོ་རང་ཤི་ཚར་བའི་གི་རྗེས་ལ་ཁོ་རང་ལ་ཅིག་བོད་པའི་སྤྱི་ཚོགས་ཀྱི་རིན་ཐང་བརྩི་སྟངས་དེ་ཁོ་རང་གི་བརྩམས་ཆོས་དེ་ཚོ་ལ་དོ་ཁུར་བྱེད་ཡ་ཁྱབ་སྤེལ་བྱེད་ཡ། དེ་བས་ཀྱང་བོད་ཀྱི་གློག་བརྙན་དང་དཔེ་དེབ་ཀྱིས་མཚོན་པའི་ལག་ལེན་གྱི་ཐོག་ནས་ད་བོད་ཀྱི་སྐད་ཡིག་དང་བོད་མིའི་འགན་འཁྲི་གི་ཐོག་ལ་འབད་པ་བྱེད་ཡ་དེ་ད་དོན་གྱི་ཐོག་ནས་པད་མ་ཚེ་བརྟན་ལགས་ལ་རྗེས་དྲན་ཡག་ཤོས་དེ་ཆགས་ཀྱི་འདུག་ངས་དེ་ངོས་འཛིན་བྱེད་ཀྱི་ཡོད། དེ་བས་ཀྱང་ད་ང་ཚོ་བོད་མི་བར་ལ་བསམ་ཚུལ་མི་མཐུན་པ་ཡོད་ཆོག་གི་རེད། ཡོང་གི་རེད། ང་ཚོ་འགྲོ་བ་མི་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་དགེ་འདུན་སྐྱོང་སར་ངེས་པར་དུ་དགོས་ཀྱི་ཡོད་རེད། སྤྱི་ཚོགས་ཀྱི་ཡར་རྒྱས་འགྲོ་ཡ་ལ། ཡིན་ན་ལས་ང་ཚོ་གིས་བརྗེད་མི་རུང་བ་དེ་ང་ཚོ་ཐུན་མོང་གི་རྩ་དོན་དང་མི་ཚེའི་རིན་ཐང་རེད། ད་ང་ཚོ་འདྲ་བོ་ཆ་བཞག་པ་ཡིན་ན་ལས་ཁོ་རང་ནང་བཞིན་དུས་ཚོད་ངེས་མེད་ཀྱི་ཐོག་ནས་འཆི་དགོས་ཉེན་རྐྱང་རྐྱང་རེད། འཆི་གི་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་མི་ཚེའི་རིན་ཐང་བརྩོན་ལེན་དགོས་ཡ་དེ་ང་ཚོ་མི་སྒེར་རེ་རེ་གི་ཁ་ཚ་དགོས་གཏུགས་ཅིག་རེད། མི་ཚེའི་འགན་སེམས་དེ་མ་བརྗེད་པ་ཡིན་ན། མི་ཚེའི་རིན་ཐང་དེ་མ་བརྗེད་པ་ཡིན་ན། ང་ཚོ་ལ་ཡང་མི་རེ་རེ་ལ་རིན་ཐང་དང་ནུས་པ་ཁྱད་པར་བ་རེ་ཏན་ཏན་ཡོད་རེད། དེ་ཡོད་པ་དེ་ང་ཚོ་གི་ངོས་འཛིན་དང་མ་བརྗེད་པ་དགོས་ཀྱི་འདུག་ཞུ་གི་ཡོད། དེ་ནི་ཚང་མ་བཀའ་དྲིན་ཆེ།